ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ད་ལྟ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་གི་ལས་ཁུངས་ནས་ཞུ་གི་ཡོད། ཉེ་ཆར་རེས་གཟའ་ལྷག་པའི་ཉིན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་དབུས་པའི་འགན་འཛིན་ལས་པ་རྣམ་པ་ལྷན་བཞུགས་ཀྱི་ཐོག་ནས་2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འདི་དངོས་སུ་འགོ་འཛུགས་ཀྱི་གསལ་བསྒྲགས་གནང་པ་དང་ཆབས་ཅིག་ཏུ། འོས་བསྡུའི་ནང་ལོགས་ལ་ཡང་དངོས་སུ་ཆ་ཤས་བླངས་མཁན་གྱི་འོས་མི་རྣམ་པ་ཚོས་ཀྱི་ཐུགས་སྣང་དགོས་པའི་གི་རྩ་འཛིན་ལམ་སྟོན་དོན་ཚན་12ཅིག་ཏུ་ཡོངས་ཁྱབ་གནང་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་མཆོག་དང་ལྷན་དུ། རྩ་འཛིན་ལམ་སྟོན་གྱི་དོན་ཚན་ཁག་གི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། སྤྱི་ཁྱབ་འགན་འཛིན་མཆོག་ད་རེས་དུས་ཚོད་གནང་བ་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས་བྱས། ཨ་ནི་ངས་ཐོག་མ་དེ་ལ་ད་ལྟ་ང་ཚོ་རྩ་འཛིན་གྱི་དོན་ཚན་འདིའི་ཐོག་ལ་མ་ཕེབས་སྔོན་ལ་ཡང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་འོས་བསྡུ་འགོ་འཛུགས་ཀྱི་གསལ་བསྒྲགས་སྐབས་ལ་ཡང་ད་ལྟ་དེབ་སྐྱེལ་གྱི་སྐོར་ལ་ཡང་ཅིག་གསུངས་གནང་པ་རོ། དེབ་སྐྱེལ་འདི་ད་གསར་པ་གནང་དགོས་ཀྱི་འདུག་ཞེས་བྱས་ནས་གསུངས་པ་རེད། དེ་ག་རེ་གསུང་དགོས་རེད། ཅིག་མང་ཚོགས་ཀྱི་མཁྱེན་རྟོགས་ཆེད་དུ། ཐོག་མ་དེ་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དང་སྦྲགས་བྱས་ནས། དེབ་འགོད་ང་ཚོ་གསར་དུ་ཞུ་ཡག་གི་རྒྱུ་མཚན་གཙོ་བོ་དེ། སྐབས་16པའི་གི་ཚོགས་ཐེངས་དང་པོའི་ཐོག་ལ་ནི་ང་ཚོའི་གི་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ནི་ད་གང་ལྟར་ཅིག་གི་བོད་སྐད་ལ་ཡ་བསྐྱར་བཅོས་མང་པོ་ཞིག་འདུག་ཟེར་ནས་གནང་ཡོད་རེད། བསྐྱར་བཅོས་གནང་པ་དེ་ཚོའི་ནང་ལོགས་ནས་གི་གཅིག་དེ་ལ་ཡ་ད་གང་ལྟར་ཅིག་གི་དེབ་སྐྱེལ་འདིའི་ནང་ལོགས་ལ་ང་ཚོས་ཐོབ་ཁུངས་འདི་གསར་དུ་བཅུག་གནང་ཡོད་རེད། བྱས་ཙང་པ་ལ་ཐོབ་ཁུངས་གསར་དུ་བཅུག་གནང་དུས་ཙམ་པ་དེབ་འགོད་གསར་དུ་མ་བྱེད་རང་བྱེད་ཀྱི་འདི་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཞོར་ལ་ཡ་གཉིས་པ་དེ་ལ་ཡ་ད་ལྟ་སྐབས་དེ་དུས་ཙམ་པ་ལ་ཡ་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ངོས་ནས་ནི་རྒྱབ་གཉེར་ཞིག་གནང་ཡོད་རེད། དེ་རྒྱབ་གཉེར་དེ་ལ་ཡ་ང་ཚོས་ཆེ་མཐོང་ཞུ་གི་ཡོད། དེ་ནས་ཀྱི་གསུམ་པ་དེ་ལ་ཡ་ད་དེང་སང་ཅིག་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ད་ག་འདྲ་གནས་བབ་དེ་འགྲོ་འོང་གི་གནས་སྟངས་དེ་དཔེ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་ག་འདྲ་དངོས་སུ་ཕ་གི་ལ་འོས་འཕེན་པའི་གི་གནད་དོན་དེ་གསལ་རྟོགས་ཡོང་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་པ་ད་ང་ཚོ་ཚོ་གསར་དུ་ཞུ་ཡ་གི་གནས་སྟངས་འདུག་ཟིན་ཡིན། ད་ཡང་འདི་སྤྱི་ཚོགས་ནང་ལོགས་ལ་ཡ་གསར་དུ་ཞུས་ཚུལ་ཙམ་པ་ད་ཡོད་པའི་ཞེ་པོ་ཅིག་དགོས་མྱོང་ཡོད་པའི་འདི་འདྲའི་དགོས་ངེས་འདི་འདྲའི་མང་པོ་ཡོད་ས་རེད། འདི་དགོས་མྱོང་གང་ཡང་མ་རེད། གཙོ་བོ་གཞི་བཞག་ས་དེ་འདི་སྔོན་གྱི་ད་གང་ལྟར་མིང་གཞུང་ག་རེ་ཡོད་པ་དེ་ལ་ཡ་གཞི་བཞག་ཡ་རེད། དེ་དང་མཉམ་དུ་ལ་ཡ་ད་གང་ལྟར་ཅིག་གི་དེང་སང་ང་ཚོ་གློག་ཀླད་སྒང་ལ་ཡ་འགྲོ་གི་ཡོད་དུས་ཙམ་པ་ལ་ཡ་གློག་ཀླད་འདི་སྒང་ལ་ཐེ་བ་གནས་ཡ་རེད། དེ་ནས་ཀྱི་སྒྲིག་གཞི་བསྐྱར་བཅོས་སྒང་ལ་ཡ་ཕ་གི་ལ་ཡ་བསྐྱར་བཅོས་གནང་བ་ནང་བཞིན་བྱས་བྱས་འདི་ནང་ལ་ཡ་ཐོབ་ཁུངས་འདི་གསར་བཅུག་གནང་ཡ་རེད། དེ་ཙམ་ཅིག་རེད་མ་གཏོགས་དེ་ནས་བརྒལ་བྱས་བྱས་ནས་ཡང་ཞེ་པོ་ཅིག་གི་འཁྲུག་ཆ་དོད་ཡ་རེད་པ་འདི་འདྲའི་གནས་སྟངས་གང་ཡང་ཡོད་མ་རེད། བྱས་ཙང་པ་འདི་དོན་དག་གི་ད་ག་ཅིག་དུས་ཚོད་ཧ་ལས་པ་མེད་དུས་ཙམ་པ་ལ་ད་དེ་ཡོང་མིན་གནས་སྟངས་དེ་ཤེས་ཀྱི་མི་འདུག་དེ་ཡིན་ནའི་དོན་དག་བྱུང་བ་ཡིན་པ་ན་ཡང་གོམ་པ་གཅིག་ཙམ་ཞིག་ཐེ་བ་ང་ཚོ་རྒྱབ་བཞིན་ད་དེང་སང་འཛམ་གླིང་ནང་ལོགས་ཚང་མ་ཌི་ཇི་ཊའི་ཛི་སྒང་ལ་ཡ་ཤུགས་ཆེན་པོ་ཕེབས་ཀྱི་ཡོད་རེད། འདི་འདྲའི་སྒང་ནས་ང་ཚོ་ཡང་ཅིག་དམའ་རིམ་གྱི་གོམ་པ་འདྲ་པོ་འདི་འདྲའི་ང་ཚོ་རྒྱབ་ཐུབ་པ་ཡིན་པ་ན་དེ་ལ་ང་ཚོ་འབད་བརྩོན་ཞུ་ཡ་ཡིན། ད་ལྟ་ཐོབ་ཁུངས་ཟེར་དེ་ག་རེ་ཟེར་དགོས་རེད། སོ་སོ་སོའི་གི་ས་ཆ་ཟེར་དགོས། འདི་ནང་ལ་ཡ་ཐོབ་ཁུངས་གནས་སྟངས་ག་རེ་སླེབས་ཀྱི་རེད་ཟེར་ན། གཅིག་འདི་ད་ག་འདྲ་ཆོལ་ཁ་ཆོས་ལུགས་གཉིས་འདི་སླེབས་ཀྱི་རེད་བ། དཔེར་ན་རྒྱ་བལ་འབྲུག་གསུམ་ནང་ལོགས་བྱས་པ་ཡིན་ན་ཆོལ་ཁ་ཆོས་ལུགས་གནས་སྟངས་འདི་སླེབས་ཡོང་གི་རེད། ད་ག་ནང་བཞིན་གྱི་བྱང་ཨ་རི་དང་ལྷོ་ཨ་རི་གཉིས་ཀྱི་གནས་སྟངས་འདི་བྱས་པ་ཡིན་པ་ཡིན་ན་ཡང་ཁོ་རང་གི་བྱང་ཨ་རི་དང་ལྷོ་ཨ་རིའི་ཁུལ་གྱི་ད་ག་འདྲ་སྤྱི་འཐུས་གཉིས་དུ་གནང་དགོས་རེད་བ། ད་ག་ནང་བཞིན་ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་ནས་གཉིས་གནས་སྟངས་གནང་དགོས་རེད་བ། ད་ག་ནང་བཞིན་གྱི་ད་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ག་འདྲ་ཨེ་ཤ་ཡ་དང་ད་ག་ནང་བཞིན་གྱི་ཨོ་སི་ཀྲི་ལི་ཡ་ཨེ་ཤ་ཡ་འདིའི་གི་ཁུལ་གྱི་སྤྱི་འཐུས་གཅིག་གནས་སྟངས་ཆགས་དུས་ཙམ་པ་ལ་འདི་གའི་འདི་ལ་ཡ་ད་ག་འདྲ་སོ་སོ་སོའི་ཐོབ་ཁུངས་ཀྱི་གནས་སྟངས་དེ་ག་བ་ཡིན་མིན་གནས་སྟངས་དེ་འདི་ནང་ལ་གསལ་འགོད་བྱས་བྲིས་ཡག་གི་ད་ཕ་གི་རིམ་པ་འདུག་སེ་བཟོས་གནང་དགོས་རེད། ཚུལ་དང་འདི་ཐོབ་ཁུངས་འདི་འདུག་སེ་གསར་བཅུག་གནང་དགོས་རེད་ནོ། ད་ལྟའི་ཆ་ལ་སྤྱིར་བཏང་དེབ་སྐྱེལ་ག་དུས་ནས་གནང་ཆོག་གི་ཡོད་མེད་དེ་ཚོ་ཟླ་ཚེས་གཏན་འཁེལ་བྱུང་བ་ཡོད། ཕལ་ཆེར་མགྱོགས་པོ་ང་ཚོས་འདུག་སེ་ནས་ཐུགས་གཏན་འཁེལ་གྱི་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་ང་ཚོ་འདི་འདྲའི་ཡོངས་གྲགས་འདི་འདྲའི་གང་ཞུས་མེད་ཟེར་འདི་ཞུ་ཡ་ཡིན་ནོ། ལགས་ལགས། ཨ་ནི་མང་ཚོགས་རྣམ་པ་ཚོས་ཀྱི་མཁྱེན་རྟོགས་ཆེད་དུ་ངེད་ཀྱིས་འདི་གཅིག་ཞུ་གི་ཡིན། ད་ལྟ་དེ་སྔ་ང་ཚོ་2016ལོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྐབས་ལ་ཡ་ཁྱོན་བསྡོམས་པའི་གི་ང་རང་ཚོ་བོད་རིགས་དེབ་སྐྱེལ་ཞུས་པ་འདི་ཁྲི་དགུ་ལྷག་ཙམ་ཆགས་བསྡད་ཀྱི་འདུག་ཨ་ནི་ཡིན་པ་ཡིན་ནའི་དངོས་སུ་སྐབས་དེ་དུས་འོས་ཤོག་ནང་ལོགས་ལ་འཛུལ་ཞུགས་གནང་བྱས་འོས་ཤོག་འཕེན་མཁན་གྱི་བོད་རིགས་གྲངས་འབོར་འདི་ཁྲི་དྲུག་མན་ཙམ་དུ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ངས་འགན་འཛིན་མཆོག་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ཁ་སང་གསར་འགོད་ལྷན་ཚོགས་སྐབས་ལ་ཡ་ད་རེས་ཀྱི་འོས་བསྡུའི་ནང་ལོགས་ལ་བཞེངས་མཁན་ཚོས་ཀྱི་ད་ཅིག་ཐུགས་སྣང་དགོས་པའི་གི་རྩ་འཛིན་དོན་ཚན་12ཅིག་ཡོངས་ཁྱབ་གནང་པ་རེད། རྩ་བའི་ཆ་ནས་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་གནང་ཆོག་དང་མ་ཆོག་ཁ་གསལ་ཡོད་རེད། ད་ག་ནང་བཞིན་གྱི་ཉེས་ཆད་ག་རེ་ག་རེ་ཡིན་མིན་ཁ་གསལ་འཁོད་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ད་རེས་ཀྱི་རྩ་འཛིན་ལམ་སྟོན་འདི་གནང་དགོས་ཡས་ཀྱི་གནད་འགག་དེ་ག་པར་ཐུག་ཡོད་རེད། འདི་སྔོན་ལ་ཡིན་པ་ཡིན་ནའི་འདི་འདྲས་རྩ་འཛིན་ལམ་སྟོན་གནང་སྲོལ་ཡོད་རེད། ད་ག་ནང་བཞིན་གནང་སྲོལ་ཡོད་པ་ནང་བཞིན་བྱས་ནས་ད་རེས་འདི་ནང་ལ་གཞི་བཞག་པའི་ཐོག་ནས་ང་ཚོས་གསར་སྣོན་འདྲ་པོ་ཁ་ཤས་ཞུས་ཡོད་རེད་བ། དེ་མ་གཏོགས་དེ་བཞིན་འདི་གི་དེ་སྔོན་མ་ནས་ཀྱི་ག་རེ་གནང་གི་ཡོད་མེད་འདི་ནང་བཞིན་རང་གི་གནས་སྟངས་འདུག་སེ་ཕེབས་ཡོད་རེད་ཟེར་འདི་ཞུ་ཡ་ཡིན་ནོ། ལགས་སོ། དེ་ནས་ངས་དོན་ཚན་ཁག་གི་ཐོག་ལ་ད་རིམ་པས་འདུག་མར་ཕྱིན་པ་ཡིན་ན། ད་ལྟ་དོན་ཚན་དང་པོ་འདི་ནང་ལོགས་ལ་འོས་བསྡུའི་ནང་ལོགས་ལ་བཞེངས་གནང་མཁན་ཚོས་ཀྱི་དྲིལ་བསྒྲགས་ཀྱི་སྐབས་ལ་ཡ་༸གོང་ས་མཆོག་གི་སྐུ་པར་བེད་སྤྱོད་བྱེད་ཆོག་གི་མེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་བེད་སྤྱོད་བྱེད་མ་ཆོག་པ། ད་ག་ནང་བཞིན་བོད་ཀྱི་རྒྱལ་དར། ཨ་ནི་བོད་ཀྱི་ས་བཀྲ་དེ་ཚོ་བེད་སྤྱོད་བྱེད་ཆོག་གི་མེད་གསུངས་ཡོད་རེད། དེ་ནས་དོན་ཚན་གཉིས་པ་དང་གསུམ་པའི་ནང་ལོགས་ལ་བཟང་སྤྱོད་ཀྱི་སྐོར་ལ་འཁོད་ཤག་ད་ག་ནང་བཞིན་མཐུན་སྒྲིལ་ཡོང་ཡ་ལ་འགན་འཁྱེར་དགོས་རེད་ཞེས་བྱས་ནས་དོན་ཚན་གཅིག་འདུག་ཨ་ནི་མི་སྒེར་གྱི་མི་གཤིས་ལ་ཡ་སྐྱོན་བརྗོད་བྱེད་ཆོག་གི་མ་རེད་ཟེར། འདི་ཅིག་འགྲེལ་བརྗོད་ཞིག་གནང་དང་། དཔེར་ན་ཆ་བཞག་པ་ཡིན་ན་བཟང་སྤྱོད་ཟེར་ཡ་དེ་ཚོ་ང་ཚོ་ཚད་ག་འདྲས་ཅིག་སྒང་ལ་ཟིན་ཐུབ་ཀྱི་རེད། ད་ད་ལྟ་འདིའི་ནང་ལོགས་ལ་ཡ་དོན་ཚན་དང་པོ་འདི་ནང་ཁྱེད་རང་གསུངས་པ་ནང་བཞིན་རེད། གཙོ་བོ་འདི་ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ད་ག་ད་ང་ཚོའི་བེད་སྤྱོད་གནས་སྟངས་ཐོག་ནས་བྱས་པ་ཡིན་པ་ཡིན་ན་ཆབ་སྲིད་ཐོག་ནས་ཐལ་ཆའི་གནས་སྟངས་ཤུགས་ཆེན་པོ་དེ་འདྲས་ཡོང་སྲིད་པ་རེད། ད་ག་ནང་བཞིན་གྱི་གང་ལྟར་གཞུང་གི་མཚོན་རྟགས། ད་ག་ནང་བཞིན་རྒྱལ་དར་ས་བཀྲ་དེ་གའི་དེ་ཡང་གང་ལྟར་ཅིག་བེད་སྤྱོད་ཀྱི་གནས་སྟངས་དེ་ཡག་པོ་མ་བྱུང་ཞིང་། འདི་ཡང་རྒྱལ་ཁབ་ཀྱི་གནད་དོན་ཐོག་ལ་ཆགས་ཀྱི་ཡོད་དུས་ཙམ་པ་ལས་དེ་གའི་དེ་ང་ཚོ་ཆོག་གི་མ་རེད་ཟེར་རྡོག་རྡོག་ཅིག་ཞུས་ཡོད་རེད། ད་དེ་ནས་ཁྱེད་རང་གིས་ད་ལྟ་གཉིས་པ་དེ་ལ་ཡ་བཟང་སྤྱོད་དང་དེ་གའི་དེ་གསུངས་སོང་། འདི་ང་ཚོས་ཕྲན་བུ་ཐེ་བ་མནན་ཡོད་རེད། མནན་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན། སྐབས་16་སྐབས་ལ་ཡ་ང་ཚོ་ད་གང་ལྟར་ཅིག་འོས་ཤོག་དང་འབྲེལ་བའི་ཐོག་ནས་ཕྲན་བུ་ང་ཚོ་ལ་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། དེ་འདྲའི་འཕྲད་པའི་རྒྱུ་མཚན་དེ་ཡ་ལྟོས་བཅས་བྱས་ནས། ང་ཚོ་ལས་དོན་ག་རེ་ཡིན་པ་ཡིན་ནའི་གི་ཆག་སྒོ་མ་ཡོང་བའི་སྔོན་ནས་ང་ཚོ་ད་རགས་རྒྱག་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་དུས་ཙམ་པ་ལས། དེ་འདྲའི་ཐོག་ནས་ཨ་ནི་གང་ལྟར་ཅིག་གི་ང་ཚོ་འོས་ཤོག་དང་འབྲེལ་བའི་གནད་དོན་ག་འདྲས་ཅིག་བྱས་ཆགས་པ་ཡིན་པ་ཡིན་ནའི་འདི་གའི་དེ་སྤྱིར་བཏང་ད་གང་ལྟར་སྤྱི་ཡོངས་ག་བ་ནས་ཡོང་སྲིད་པ་རེད། དེ་ཡིན་ནའི་མང་པོ་ཅིག་ད་གང་ལྟར་འོས་གཞི་བཞེངས་མཁན་གྱི་ངོས་ནས་ཡོང་གི་ཡོད་དུས་ཙམ་པ་ལ་ཡ་འདི་གའི་དེ་ལ་ཡ་བསྐྱར་དུ་དྲན་སྐུལ་བྱས་བྱས་ནས་འདི་འདྲས་ཅིག་མ་གནང་ན་ཡག་པོ་ཡོད་རེད། འདི་གནང་རྒྱུ་ཡོད་མ་རེད་ཟེར་ཅིག་ཡོད་རེད་བ། དེ་འདི་ང་ཚོ་འདུག་སེ་ཞུས་པ་རེད་ཟེར་ནས་འདི་ཞུ་ཡ་ཡིན་རེད་བ། ད་དེ་ནས་ད་ལྟ་དེ་ལ་ཡ་ཁྱེད་རང་གསུང་ཡ་དེ་ལ་ཡ་གང་ཟག་སྒེར་གྱི་ད་གང་ལྟར་མི་གཤིས་ལ་སྐྱོན་བརྗོད་བྱེད་ཆོག་གི་མ་རེད་ཞུ་ཡ་དེ་འོས་བསྡུའི་སྒྲིག་གཞི་རང་ནང་དཔེ་གསལ་པོ་ཡོད་རེད། དེ་ཆོག་གི་མ་རེད་ཟེར་ཡོད་རེད། བྱས་ཙང་ད་འདི་ང་ཚོ་ཡང་དེ་ལ་ཡ་གང་ལྟར་ཅིག་གི་འོས་བསྡུའི་སྒྲིག་གཞི་ལ་ཡ་འཛོམས་འཛོམས་ཐུགས་སྣང་ཡོང་སྲིད་རེད། ཐུགས་སྣང་མེད་པ་ཡོང་སྲིད་རེད། ཡིན་ཡང་ཅིག་གི་མ་མཁྱེན་པའི་ངོས་ནས་འདི་འདྲ་གནང་པ་ཡིན་པ་ཡིན་ན། ཡིན་ཡང་ཅིག་གི་ཉེས་ཆད་རབ་འདི་གའི་དེ་ཆ་ཚང་དོན་ཚན་25འི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་བཀོད་ཡོད་དུས་ཙམ་པ་ལ་ཡ། ཡིན་ཡང་ཅིག་གི་མཇུག་ལ་ཡ་ཐུག་པ་མ་ཡོང་ཡ་ཆེད་དུ་སྔོན་ནས་ཀྱི་གང་ལྟར་ཅིག་གི་འོས་གཞི་བཞེངས་མཁན་སོ་སོའི་ངོས་ནས་ཀྱི་མཁྱེན་རྟོགས་སླད་དུ་ང་ཚོ་འདི་ནང་ལ་ཡ་ཡང་དེ་ཁྲིད་བྱེད་འདུག་ཟེར་རེད། བྱས་ཙམ་པ་ལ་ཡ་སྔོན་མ་ཡིན་པ་ཡིན་ན་ད་ལྟ་འདི་གི་དོན་ཚན་25འདི་ནང་ལོགས་ལ་ཡ་ད་གང་ལྟར་ཅིག་ཉེས་ཆད་དེ་ཚོའི་ནང་ལོགས་ལ་ཞེ་པོ་ཞིབ་ཚགས་ཡོད་མ་རེད། ད་ལྟའི་ཆ་ལ་བྱས་པ་ཡིན་པ་ཡིན་ན་ད་གང་ལྟར་དཔེར་ན་དོན་ཚན་དང་པོའི་གི་ཀ་པ་ཁ་བ་ཡོད་དེ་ཚོ་བརྒལ་བ་ཡིན་པ་ཡིན་ན་ནི་གང་ལྟར་ཅིག་གི་ལོ་8་གང་གདམ་བྱ་འདེམས་བྱའི་ཐོབ་ཐང་འཕྲོག་ཡ་འདུག་ཟེར། ད་གང་ལྟར་རིམ་པ་མར་ལ་ཆ་ཚང་བསྒྲིགས་ཡོད་དུས་ཙམ་པ་ལ་ཡ། དབུས་འོས་བསྡུ་ལས་ཁུངས་ལ་བྱ་ཐབས་ཞེ་དྲག་བདེ་པོ་ཆགས་ཚར་རེད་ད། རེད་བ། གང་ལྟར་ཅིག་མི་དངོས་གནས་དྲང་གནས་སུས་ཀྱི་ཡིན་པ་ཡིན་ནའི་མ་ནོར་ཡ་གནང་ཡ་གལ་ཆེན་པོ་ཡིན་འདུག་འདི་གས་དེ་ང་ཚོ་སྔོན་འགོག་ཞུས། ནོར་ཟེར་ཅིག་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་ཁྱེད་རང་འདི་ནོར་ཤག་དགོངས་དག་ད་རིང་ང་འདི་ལ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་25ནང་ལ་འདི་གསལ་གྱི་འདུག་ཁྱེད་རང་ལ་འདི་འདུག་ཟེར་ནས་ཞུ་གི་ཡོད་ཟེར་ཅིག་འདི་ཕུལ་ཡ་རེད་མ་གཏོགས་དེ་ལས་བརྒལ་བྱས་ཅིག་ང་ཚོ་འགྲེལ་བཤད་འདི་འདྲ་གང་ཞུ་ཡ་ཡོད་མ་རེད་བ། བྱས་ཙམ་པ་འདི་འདྲ་ཡིན་དུས། ཏོག་ཙམ་ཕ་གི་ལ་ཡ་སྒྲིག་འཛུགས་ཀྱི་གནས་སྟངས་དེ་ཏག་ཏག་བསྡད་ཐུབ་ཡ་ཐོག་ལ་ཡ་ནན་ཙམ་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ངས་འདུག་ཟེར་དུས་ཙམ་པ་ལ། དམིགས་བསལ་ཆབ་སྲིད་དང་འབྲེལ་བའི་གི་ད་གང་ལྟར་ལས་དོན་གྱི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་འདི་ནང་ལོགས་ལ་ཡ་རིང་ཐུང་སྣ་ཚོགས་ཡོང་སྲིད་པ་རེད། བྱས་ཙམ་པ་ལ་ཡ་ང་ཚོའི་ངོས་ནས་ད་གང་ལྟར་དངོས་གནས་དྲང་གནས་གང་ཡོང་ཅི་ཡོང་ནན་པོ་ཞུ་ཐུབ་ཡ་རེད་བ། སུ་ཡིན་པ་ཡིན་ནའི་འདི་འདྲའི་གི་འགོག་རྐྱེན་མ་ཡོང་ཡ་སྔོན་འགོག་ཐོག་ནས་ང་ཚོ་སྔོན་ནས་སྙན་སེང་དེ་ཞུས། ཡང་འདི་འདྲའི་མ་གསན་པ་དང་འདི་འདྲའི་གནས་སྟངས་བྱུང་བ་ཡིན་པ་ཡིན་ན་འདི་ལ་དཔག་པའི་གི་ཡང་གང་ལྟར་ཅིག་སྒྲིག་གཞི་ནང་གསལ་བ་ནང་བཞིན་བྱེད་ཅིང་ཕྱག་རྟགས་ཞུ་དགོས་ཡ་འདི་འདྲ་ཡོང་། འདི་འདྲའི་ཕྱག་རྟགས་ཞུ་བའི་སྐབས་འདི་ལ་ཡ་ཨ་ནི་ཀུན་སློང་བཞེངས་བྱེད་ཅིང་དོན་མེད་ཀྱི་གནས་སྟངས་དུ་བྱུང་བ་ཡིན་ན་འདི་ཆོག་མཁན་ཡོད་མ་རེད། བྱས་ཙང་ད་ལྟ་ནས་གང་ལྟར་འདི་འདྲ་འདི་འདྲའི་རིགས་འདི་མ་གནང་རོགས་གནང་། འདི་འདྲ་འདི་འདྲ་བྱུང་བ་ཡིན་ཡག་པོ་ཡོང་གི་མ་རེད་ཟེར་བྱས་ནས་ད་འོས་བསྡུ་ལས་ཁུངས་ངོས་ནས་ཀྱི་སྔོན་བརྡ་དུ་མ་སོང་ནས་ཞུ་ཡ་འདི་གལ་ཆེན་པོ་ཡིན་དུས་ཙམ་པ་ལ་ང་ཚོ་བཀོད་ཡག་གི་རྒྱུ་མཚན་རབ་འདི་འདྲ་ཟིན་ཡིན་ཟེར་འདི་ཞུ་ཡ་ཡིན། ལགས་སོ། ད་ལྟ་འོས་གཞི་རྣམ་པ་ཚོས་ཀྱི་ད་དོན་ཚན་དེ་ཚོ་ལ་བརྩི་སྲུང་ཞུས་བྱས་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་གནང་མཁན་ཚོས་ཀྱི་ངོས་ནས་ཡང་ཅིག་དྲིལ་བསྒྲགས་དང་དེ་འདྲས་བྱས་པའི་སྐབས་ལ་གལ་སྲིད་ད་ད་ལྟ་རྒྱལ་དར་དང་སྐུ་མདུན་སྐུ་པར་ཟེར་དེ་ཚོ་བེད་སྤྱོད་བཏང་དེ་འདྲས་གནང་པ་ཡིན་ན་རྣམ་པ་ཡང་དབུས་འོས་བསྡུ་ལས་ཁང་ནས་སྟངས་འཛིན་ག་འདྲས་ཐུབ་ཀྱི་རེད། ད་འདི་ཁྱེད་རང་དྲི་བ་འདི་ད་དཔེ་དེ་ད་ལྟའི་ཆ་ལ་ཁག་ཤོས་དེ་རེད། ཁག་ཤོས་དེ་རེད། དཔེར་ན། དེའི་སྔོན་ལ་ཡ་ད་གང་ལྟར་ང་ཚོ་ད་དཔེར་ན་སྤྱི་ཟླ་གཉིས་པ་གསུམ་པ་དེ་འདྲས་ཀྱི་ད་གང་ལྟར་ཅིག་གི་གནས་སྟངས་ཐོག་ནས་ཀྱི་མ་ལ་ཡ་བསམ་བཏང་ཡོང་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་དབུས་འོས་བསྡུ་ལས་ཁུངས་ནས་སྤྱི་ཟླ་གསུམ་པའི་ཚེས་11་ཉིན་མོ་དེ་ལ་ཡ་ད་གང་ལྟར་ འདི་དང་འདི་བྱས་པ་ཅིག་འགྲིག་གི་མ་རེད། སྒྲིག་གཞི་འདི་དང་འདི་དང་འདི་འདྲས་བྱས་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡ་བཞེངས་མཁན་ངོས་ནས་ཡིན་པའི་ནས་འདི་ཆོག་གི་མ་རེད། མང་ཚོགས་ངོས་ནས་ཡིན་པའི་འདི་ལ་ཐུགས་སྣང་གནང་རྒྱུ་ཡོད་མ་རེད་ཟེར་བཞིན་ཞུས་བྱས་བྱས་ནས་ཡག་ཐག་ཆོད་གསན་སོང་རེད་བ། ད་ཡིན་པ་ཡིན་ནའི་གི་ནི་གང་ལྟར་ཡང་ཅིག་གི་དངོས་སུ་མ་ཐོན་པ་ཡིན་ནའི་བརྒྱུད་ཀྱི་ཐོག་ནས་ད་གང་ལྟར་གནད་དོན་མང་པོ་བྱུང་ཡོད་རེད། ད་འདི་སྤྱི་ཚོགས་ནང་ལོགས་ལ་དགོངས་ཚུལ་མང་པོ་ཡོད་རེད། ང་ཚོས་གང་ལྟར་གང་ཡོང་ཅི་ཡོང་ང་ཚོས་འཚོལ་ཐུབ་པའི་ཐབས་ཤེས་བྱེད་ཀྱི་རེད་ད། 100%་ཡོང་གི་རེད་ཟེར་ང་ཚོས་ཞུ་ཐུབ་ཀྱི་མ་རེད་བ། ཡིན་པ་ཡིན་ནའི་འཚོལ་ཐབས་ཀྱི་གནས་སྟངས་ཞུ་ཐུབ་ཞུ་གི་རེད། འཚོལ་ཐབས་ཞུས་བྱས་བྱས་ནས་གལ་སྲིད་ང་ཚོས་ཡང་དངོས་གནས་དྲང་གནས་ཀྱི་དེ་དངོས་ར་འཕྲོད་པའི་གནས་སྟངས་དེ་ཆགས་པ་ཡིན་པ་ཡིན་ན་སྒྲིག་གཞི་གཞིར་བཟུང་བྱས་བྱས་ཕྱག་རྟགས་ཞུ་རྒྱུ་རེད་མ་གཏོགས་འདི་ལ་ཡ་ད་གང་ལྟར་ང་ཚོས་ཡར་མར་ཕར་ཚུར་རབ་མཁན་ཡོད་རེད་བསམ་གྱི་མི་འདུག་རེད་བ། སོང་བྱས་ཙམ་པ་ལ་ཡ་དེ་འདྲའི་གི་གནད་དོན་རབ་ཏོག་བྱུང་སོང་། འདི་ག་འདི་ལ་ཡ་བལྟས་པ་ཡིན་པ་ཡིན་ན་ང་ཚོའི་ངོས་ནས་ཡིན་པ་ཡིན་ན་ཏོག་སེམས་པའི་ནང་ལ་མ་བདེ་བ་ཡོད་ཟེར་འདི་ཞུ་ཡ་ཡིན་ནོ། ད་ད་ལྟ་དོན་ཚན་གསུམ་པ་འདི་ནང་ལོགས་ལ་ད་ད་ལྟ་དྲ་ཐོག་བརྒྱུད་ནས་དྲིལ་བསྒྲགས་གནང་ཆོག་གི་ཡོད་ཟེར་ནས་ཁ་གསལ་འཁོད་ཤག་དེ་སྔ་ནང་བཞིན་ཡང་ས་གནས་ས་ཐོག་ལ་ཕེབས་བྱས་འདི་གནང་ཡ་འདི་རང་འཇགས་བསྡད་ཡོད་རོ། ལགས་རེད། ད་ངས་འདི་ནང་ལ་དཔེ་གསལ་པོ་ཞེ་པོ་ཅིག་བཀོད་ཡོད། གཏམ་བཤད་བྱེད་ཆོག་གི་རེད། ད་ག་ནང་བཞིན་སྦྱར་ཡིག་སྦྱར་ཆོག་གི་རེད། ཨ་ནི་གང་ལྟར་དཔེ་དེ་དྲ་རྒྱའི་ནང་ནས་སོ་སོའི་དྲ་རྒྱའི་ནང་ལོགས་ནས་ཕར་བཏང་ཆོག་གི་རེད། གང་ལྟར་འདི་ག་དེ་ཆོག་པ་འདི་ག་ཆོག་གི་རེད་ཟེར་བ་ཆ་ཚང་ཅིག་ཞུས་ཡོད་རེད་བ། ཡིན་པ་ཡིན་ནའི་ད་གང་ལྟར་ཡང་ཅིག་གི་གཞིས་ཆགས་གཙོས་པའི་གི་འདུས་སྡོད་ཁག་ལ་ཡ་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡ་ཡང་གང་ལྟར་འདི་གའི་འདི་ག་རེ་གནང་གི་ཡོད་པ་ཡིན་ནའི་འདི་འབྲེལ་ཡོད་ཀྱི་ས་གནས་འོས་བསྡུ་འགན་འཛིན་གྱི་མཁྱེན་རྟོགས་ཡོང་དགོས་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་ས་གནས་འོས་བསྡུ་ཚོགས་ཆུང་ལ་ཡ་མཁྱེན་རྟོགས་ཡོད་པ་ཞིག་ངེས་པར་དུ་གནང་རོགས་གནང་། དེ་གནད་འགག་ག་འདྲ་ཆགས་བསྡད་ཡོད་རེད། ད་དཔེར་ན་ང་ཚོ་བོད་པ་འཛམ་གླིང་ཡོངས་ལ་ཁྱབ་བསྡད་ཡོད་རེད། དེ་འདྲ་ལ་ཡ་ད་གང་ལྟར་ང་ཚོའི་གི་ཁྱབ་བྱེད་བྱེད་ནི་གང་ལྟར་ཅིག་ང་ཚོའི་གཟིགས་སྐྱོང་དཔེ་ཆ་ར་རབ་མཐིལ་ཕྱིན་པ་ཡོང་ཡ་དེ་ཞེ་དྲག་དཀའ་ལས་ཁག་པོ་རེད། བྱེད་དུས་ཙམ་པ་ལ་ཡ་ས་གནས་འོས་བསྡུ་གི་འགན་འཛིན་སོ་སོ་ལ་ཡ་ནི་གང་ལྟར་ཅིག་དམ་ཟབ་གནང་དགོས་རེད་ཟེར་ཅིག་ང་ཚོ་མར་ལ་ཡ་བཀོད་ཁྱབ་ཀྱི་འགྲོ་གི་ཡོད་རེད་རོ། འོས་གཞིའི་ནང་ལོགས་ལ་བཞེངས་མཁན་སོ་སོའི་ངོས་ནས་ཡིན་པས་ནི་འདི་དགོངས་པ་བཞེས་བྱེད་བྱེད་ནས་རེད་བ། འདི་དགོངས་པ་བཞེས་བྱེད་བྱེད་ནས་ནི་གང་ལྟར་ཅིག་གིས་འདི་འདྲས་ཅིག་བྱེད་དགོས་རེད་ཟེར་ཙམ་འདི་འདྲས་ཅིག་གནང་ན་ཡག་པོ་ཡོད་རེད། མ་གནང་པའི་གནས་སྟངས་འདིར་སླེབས་ཡིན་ན་ཡང་མཇུག་ལ་ཡ་25་ནང་ལ་ཡ་ཕེབས་ཡག་གི་ཉེན་ཁ་ཡོད་རེད་ད། བྱས་ཙམ་པ་ལ་ཡ་འདི་འདྲས་ཡིན་དུས་ང་ཚོའི་གི་བྱེད་ཡག་འདི་གས་འདི་གནད་འགག་ཡོད་རེད། ཡང་ཅིག་གིས་ཁོ་རང་འདི་འདྲས་ཡོང་སྲིད་ཀྱི་རེད་བ། དཔེར་ན་ངས་འདི་བཤད་མེད་ནི་གང་ལྟར་འདི་འདྲས་ཟིན་རྫུན་མ་རེད་ཟེར་འདི་འདྲས་ཡོང་སྲིད་ཀྱི་རེད། སྐབས་དུས་ཙམ་པ་ལ་ཡ་ངས་འདི་བྱས་པ་ཡིན། གང་ཡིན་ཟེར་ན་ཁྱེད་རང་གཟིགས་དང་དཔང་རྟགས་དེ་ལ་ཡ་ད་གང་ལྟར་ཅིག་ས་གནས་འགོ་འཛིན་གང་ལྟར་ཕ་གིའི་ས་གནས་འོས་བསྡུ་འགན་འཛིན་ལ་ཡ་གང་ལྟར་འདུག་ཟེར་ནས་སྙན་སེང་འདི་གའི་ཆ་ཚང་འདུག་ཟེར་ཞུས་ཡོད། ཡིག་ཆ་འདི་འདི་འདི་བྱས་པ་ཕུལ་ཡོད། གང་ལྟར་འདི་གའི་ཚང་མ་སྟོན་ཡ་གནས་སྟངས་རིམ་པ་སླེབས་ཀྱི་རེད་བ། བྱས་ཙམ་པ་ལ་ད་འདི་གའི་འདི་འདུག་ལྟ་དུས་ཙམ་པ་ལ་ཡ་མགོ་རྙོག་འདྲ་མེད་འགྲོ་བསམ་ཡ་དེ་འདྲའི་དགོངས་སྲིད་ཀྱི་རེད། དེ་རྩ་བ་ཉིད་ནས་མ་རེད། ཁོ་གང་ལྟར་ཅིག་གང་ཡིན་པ་ཡིན་ནའི་ལུགས་དང་མཐུན་པ་བྱེད་ཅིང་འགྲོ་ཡག་གི་ལམ་ཁ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། འདི་ནང་བཞིན་ཅིག་ཕྱིན་པ་ཡིན་པ་ཡིན་ན་ཡང་ག་བ་ཡིན་ནའི་ཐོབ་ཡ་ཡོད་མ་རེད། དེ་མིན་པ་ཡིན་པ་ཡིན་ན་ད་གང་ལྟར་གཅིག་གིས་གཅིག་གིས་བཤད་གཉིས་ཀྱིས་བཤད་ནི་གང་ལྟར་གང་འཚམ་ཅིག་ཐོག་ཅིག་ནི་ཁོ་ཁྱད་མཚར་དེ་འདྲ་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙམ་པ་འདི་གས་འདི་ང་ཚོ་བཀག་ཡ་ཆེད་དུ་ལས་འདུག་ཟེར་ནས་ཞུས་རེད། ང་ཚོ་གང་ཡིན་ནའི་མིན་ནའི་མང་གཙོའི་གི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ལྟ་གྲུབ་ནང་ལོགས་ལ་ཡོད་པ་ནང་བཞིན་བྱས་བྱས་ནས། དྲང་བདེན་འདྲ་མཉམ་འདི་འདྲའི་གི་ཐོག་ནས་འཐབ་རྩོད་གནང་བྱས་བྱས་ནས་ནི་གང་ལྟར་ཅིག་སོ་སོ་སོ་ལ་ཡ་རྒྱལ་ཁ་ལོན་ཡག་གི་གནས་སྟངས་ག་རེ་ཆགས་ཡོད་ནི་འདི་གས་འདི་གནང་ཡག་དེ་གལ་ཆེན་པོ་རེད། མང་ཚོགས་ངོས་ནས་ཡིན་པ་ཡིན་ནའི་གི་ནི་མི་སུས་ཡག་ག་བྱེད་ཀྱི་འདུག་བས། སུས་ག་འདྲས་སུ་ཡོང་གི་འདུག་བས། ང་ཚོ་དངོས་གནས་དྲང་གནས་གཞན་དག་ཕར་བཞག་བྱས་ནས་སོ་སོ་སོའི་སྒེར་གྱི་སྣེ་ཁྲིད་མཁན་དེ་སུས་ཁྲིད་ཐུབ་ས་རེད་བས། བོད་སྤྱི་པའི་བསྟན་པ་ཆབ་སྲིད་ཐོག་ལ་སུས་ཞབས་འདེགས་ཞུ་ཐུབ་ས་རེད་བས། འདི་གས་དེ་རྒྱུན་དུ་ནས་བྱ་ར་གནང་དགོས་རེད་མ་གཏོགས་འཕྲལ་སེལ་ནི་གང་ལྟར་ཅིག་གི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་དབུ་སྐོར་ཐེབས་པ་ཡིན་པས་ན་དེ་ང་རང་ཚོ་མང་ཚོགས་ཀྱི་ཡིན་པས་ན་ནོར་འཁྲུལ་གྱི་གནས་སྟངས་ཆགས་འགྲོ་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་ངས་མར་ཕྱིན་ནས་དོན་ཚན་ལྔ་པ་འདིའི་ནང་ལོགས་ལ་ད་ལྟ་དྲང་བདེན་མིན་པའི་གནས་ཚུལ་གསལ་བསྒྲགས་བྱས་པ་དང་ཡིག་ཆ་འགྲེམས་སྤེལ་བྱས་པ་མི་ཆོག་ཟེར་འཁོད་སོང་། ལགས་རེད། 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 ད་ལྟ་དྲང་བདེན་མིན་པའི་གི་གནས་ཚུལ་ཟེར་ཡ་དེ་ད་ང་ཚོས་ཚད་གཞི་ག་འདྲས་ཅིག་སྒང་ལ་ཟིན་དགོས་ཀྱི་རེད། དཔེར་ན་ང་ཚོ་ད་འདས་པའི་གི་འོས་བསྡུའི་ནང་ལོགས་ལ་ཕྱི་ལྟ་ཅིག་བལྟས་པ་ཡིན་ན། སྐུ་མདུན་བོད་ལ་གདན་འདྲེན་ཞུ་གི་ཟེར་དེ་འདྲས་བྱུང་པ་རེད། དེ་ལས་ད་ལྟ་འགྲུབ་ཡོད་མ་རེད། ཡིན་ནའི་སྒེར་གྱི་དྲིལ་བསྒྲགས་དང་དེ་འདྲའི་ནང་ལོགས་ལ་ཁེ་ཕན་བྱུང་ཡོད་རེད་བ། དྲང་བདེན་མིན་པའི་གནས་ཚུལ་ཞུ་དུས་ཙམ་པ་ལ་ཡ་ད་གང་ལྟར་དཔེར་ན་འདས་མ་འོངས་ད་ལྟ་གསུམ་ཀའི་ནང་ལོགས་ལ་ང་ཚོ་ལྟ་ཡག་གི་གནས་སྟངས་ཡོད་རེད། རིམ་པ་དེ་གནས་སྟངས་ལྟ་ཡག་ཡོད་རེད། དཔེར་ན་མ་འོངས་པ་ཡིན་པ་ཡིན་ན་འདི་གི་འདི་འདྲ་ཅིག་བྱེད་ཐུབ་མ་ཐུབ་ཟེར་དེ་ག་ལ་གང་འཚམ་མང་ཚོགས་ཀྱི་ཚོད་དཔག་ཐིག་གི་རེད། དེ་འདྲའི་སྒང་ནས་གི་ནི་གང་ལྟར་ཅིག་ཁོ་རང་ཚོས་གི་ག་རེ་གསུང་གི་ཡོད་པ་ཡིན་ན་འདི་དངོས་ཡོད་ཐོག་ནས་ག་བ་ཡོང་གི་ཡོད་མེད་ཟེར་དེ་གི་དེ་འོས་འཕེན་པ་རྒྱ་ཆེ་མང་ཚོགས་ངོས་ནས་གི་ཐུགས་ཐག་བཅད་བྱེད་ཅིག་ནི་གང་ལྟར་འདི་དངོས་གནས་དངོས་འབྲེལ་ཐོག་ནས་ཡོང་གི་འདུག་མི་འདུག་ཟེར་ཅིག་ཡོད་རེད་བ། འདི་གནས་སྟངས་འདི་རེད། ད་བྱས་ཙང་འདི་འདྲའི་ཡིན་དུས་ད་ང་ཚོས་དེ་ལ་ཡ་ག་རེ་ཞུ་ཡོད་རེད་ཟེར་ན། འདི་འདྲའི་གི་ད་གང་ལྟར་གནས་སྟངས་གནས་བབ་ཆགས་བབ་འདི་འདྲའི་གནས་སྟངས་ཆགས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་འདི་འདྲའི་གི་སྒང་ལ་ཡ་ད་གང་ལྟར་ང་ཚོས་དབུ་མ་འཁོར་བའི་གནས་སྟངས་བྱེད་དགོས་རེད་ཟེར་ཅིག་ཡོད་རེད་བ། འདི་རེད་ད་ལུང་། དྲུག་པ་འདིའི་ནང་ལོགས་ལ་ད་ལྟ་ཚོགས་འདུ་འདི་འདྲའི་ཚོགས་བྱས་པའི་སྐབས་ལ་ཨ་ནི་ཡང་དོ་ཕོག་འདི་འདྲ་བཏང་ཆོག་གི་མ་རེད་ཟེར་ཡས་ཀྱི་དོན་ཚན་ཞིག་འཁོད་འདུག་ར། ལགས་རེད། དཔེར་ན་ང་ཚོ་འདས་པའི་དུས་ཚོད་ནང་ལོགས་ལ་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ང་ཚོ་སྤྱི་མཐུན་ཚོགས་པ་གི་ད་ལྟ་ཚོགས་ཁང་ཡོད་རེད་ར། ལགས་རེད། ཚོགས་ཁང་གཡར་དང་མ་གཡར་གྱི་གནད་དོན་བྱུང་བ་རེད། རེད། ད་ག་ནང་བཞིན་འོས་གཞི་གི་ནང་ལོགས་ལ་ཡོད་མཁན་ཁག་ཅིག་གྲྭ་ཚང་ཁག་ལ་ཡང་ཕེབས་དུས་ཙམ་པ་ལ་ཡང་ཡོང་བཅུག་དང་མ་བཅུག་གི་གནས་སྟངས་དེ་འདྲའི་བྱུང་བ་རེད། རེད། དེ་འདྲའི་ཐོག་ལ་ད་ད་རེས་ཀྱི་འོས་བསྡུ་བརྒྱུད་རིམ་དེ་ནང་ལོགས་ལ་དེ་འདྲའི་མ་བྱུང་ཡ་ལ་ ཨ་ནི་སྤྱི་ཁྱབ་འགན་འཛིན་མཆོག་ནས་ད་ལྟ་ནས་ལམ་སྟོན་ཅིག་ག་རེ་ཡོད་ན། འདི་འདྲའི་གི་དུས་ཚོད་ཀྱི་གནས་སྟངས་ཆགས་ཡག་གི་རྐྱེན་རྩ་ག་པར་ཐུག་འདུག་རེད་བ། དཔེར་ན་བཞེངས་མཁན་གྱི་ངོས་ནས་ཡིན་པ་ཡིན་ནའི་གི་གང་ལྟར་གཟབ་གཟབ་གནང་ཡག་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་འོས་འཕེན་པའི་གི་གང་ལྟར་འདུ་ཚོགས་ཀྱི་གནས་སྟངས་ཐོག་ལ་ཡིན་པ་ཡིན་ནའི་གང་ལྟར་འོས་འཕེན་སོ་སོའི་ངོས་ནས་ཡིན་པ་ཡིན་ནའི་འདི་ནང་ལ་ཡ་ད་གང་ལྟར་ཅིག་མང་གཙོ་ཟེར་དུས་ཙམ་པ་ལ་ཡ་ལྷ་གྲལ་འགྲིག་པ་ནང་བཞིན་ཅིག་ཡོང་ཡ་ཡོད་མ་རེད། བྱེད་ཙམ་པ་ལ་ཡ་གསན་དང་མ་གསན་ཟེར་ཡ་དེ་སོ་སོ་སོའི་གི་གང་ལྟར་རང་དབང་རེད། ཡིན་པ་ཡིན་ནའི་གི་མི་གཞན་དག་ཅིག་གིས་ད་གང་ལྟར་འདི་འདྲའི་གི་ཆེད་དུ་ལ་བཤད་ག་དང་འདི་འདྲའི་ཞིག་གི་ཆེད་དུ་ལ་ཡ་ད་གང་ལྟར་ཅིག་གིས་ཁོ་རང་ཚོ་གི་ད་གང་ལྟར་གོ་སྐབས་འཚོལ་གི་ཡོད་ན་འདི་ལ་ཡ་གང་ཡོང་ཡོང་གི་ད་གང་ལྟར་གོ་སྐབས་ཕུལ་ཡ་དེ་གལ་ཆེན་པོ་རེད་ཟེར། ཡིན་པ་ཡིན་ནའི་གོ་སྐབས་ཕུལ་གི་མེད་གསུངས་པ་ཡིན་པ་ཡིན་ནའི་འདི་ལ་ཡང་འོས་བསྡུ་ལས་ཁུངས་ཡིན་གཅིག་མིན་གཅིག་ཕུལ་དགོས་རེད་ཟེར་བྱས་ནས་ཐག་བཅད་བྱས་བྱས་ནས་ཞུ་ཐུབ་ཡ་གནས་སྟངས་གང་ཡོད་མ་རེད། ང་ཚོ་དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད། གཅིག་གཅིག་ལ་ཡ་ཞེ་པོ་ཅིག་འཁོན་འཛིན་ནག་པོ་དེ་འདྲའི་གནས་སྟངས་གནང་དགོས་ཡ་གང་ཡོད་མ་རེད། རྩམ་ཟན་གཅིག་པ་རེད། ཤ་ཁྲག་གཅིག་གྱུར་རེད། གང་ལྟར་ཅིག་དངོས་གནས་དྲང་གནས་སྐྱིད་སྡུག་མཉམ་མྱོང་རེད། གང་ལྟར་ཅིག་ང་ཚོ་གང་ཡིན་པ་ཡིན་ནའི་འདི་འདྲས་རེད། ཨ་ནི་ཅིག་གི་གང་ཅིག་གང་ཟག་ཡིན་པའི་ཆ་ནས་ཟག་བཅས་ཕུང་པོ་ལེན་ཡོད་པའི་ཆ་ནས་ཀྱི་ཨ་ནི་དེ་ལ་ཡ་ད་གང་ལྟར་ཅིག་གི་ནོར་འཁྲུལ་དང་འདི་འདྲས་མང་པོ་ཡོང་གི་རེད། རེད་བ། ཁོ་ཆོས་ཉིད་རེད། སྐྱོན་ཡོན་ཏན་གཉིས་ཀ་ཡོང་ཡོང་པ་རང་རེད། ཨ་ནི་ཚོ་ནོར་འཁྲུལ་ཡོད་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་སྐབས་དེ་དུས་ཙམ་པ་གསལ་བཤད་གནང་རེད་བ། ངར་པོ་བཤད་དགོས་ཡ་གང་ཡོད་མ་རེད། ཁྱེད་རང་སྔ་རྗེས་འདི་གནང་སོང་། འདི་ད་རྩ་བ་ཡིན་འགྲིག་གི་མི་འདུག་བསྟན་པ་ཆབ་སྲིད་ཐོག་ལ་འདི་གནོད་ཀྱི་འདུག་གསུངས། ཁོ་རང་སུ་ཅོ་དེ་ཡིན་པ་ཡིན་ནའི་གི་ད་ག་ནང་བཞིན་བྱས་ནས་བསམ་བློ་བཏང་ཡ་གནས་སྟངས་རིམ་པ་ཡོང་གི་རེད་བསམ། འདི་འདྲས་བྱས་ནས་ཕར་ཚུར་ལ་སྦྱང་བཤད་གནང་པ་ཡིན་ན་ཨ་ནི་ངས་བལྟས་ན་གནད་དོན་མང་པོ་ཅིག་རང་བཞིན་གྱིས་ཞི་འགྲོ་ཡ་གི་རིམ་པའི་གནས་སྟངས་ཐོག་སླེབས་ཀྱི་རེད་བསམ་གྱི་འདུག་དོན་ཚན་གཅིག་ནང་ལོགས་ལ་ད་ལྟ་འོས་བསྡུའི་སྒྲིག་གཞི་དོན་ཚན་24་ནང་ལོགས་ལ་གསལ་བ་ནང་བཞིན་རེད། ཆོལ་ཁ་ཁག་གི་སྒྲིག་འཛུགས་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་སྐྱིད་སྡུག་ཁག་ནས་འོས་གཞི་འདོན་སྤེལ་དང་དྲིལ་བསྒྲགས་གནང་ཆོག་གི་མེད་ཟེར་ཡ་ཅིག་ཡོད་རེད་བ། ད་འདི་ལ་ཡིན་པ་ཡིན་ན་འོས་བསྡུའི་སྒྲིག་གཞི་ནང་ལོགས་ཁོ་རང་ལ་ཡང་ཉེས་ཆད་ཁག་ཅིག་གསལ་བསྡད་ཡོད་རེད་བ། ཉེས་ཆད་འདི་ནང་ལོགས་ལ་འོས་གཞི་དོ་བདག་འདི་གི་ཅིག་ད་ཁྱབ་ཁོངས་ཀྱི་ས་གནས་འདི་ནས་འོས་ག་ཚོད་ཐོབ་པ་ཡིན་ནའི་འདི་ནུས་མེད་བཟོ་ཡ་དེ་འཁོད་གནང་འདུག་ད་གལ་སྲིད་འདི་སྟོན་མཁན་གྱི་ཚོགས་པ་དང་དེ་ཚོ་ལ་ཉེས་ཆད་གང་གསལ་མི་འདུག་འདི་གང་ལ། སྒྲིག་གཞི་དོན་ཚན་24པའི་གི་ནང་གསེས་བདུན་པའི་ནང་ལོགས་ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་ནས་ད་གང་ལྟར་ཅིག་གི་ཆོལ་གསུམ་གྱི་སྒྲིག་འཛུགས་ཁག་རེད། ད་ག་ནང་བཞིན་གྱི་ཆོས་ལུགས་རེད། དེ་ནས་ཀྱི་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། སྐྱིད་སྡུག་རེད། དེ་ཚོས་ད་གང་ལྟར་འདི་ནང་ལོགས་ལ་འོས་གཞི་སྟོན་ཡ་དང་རྒྱབ་གཉེར་གནས་སྟངས་དེ་བྱེད་ཆོག་གི་མ་རེད་ཟེར་ཡོད་རེད། རེད་བ། ཡོད་རེད། འདི་ག་འདྲས་ཆགས་ཀྱི་རེད་པས། ད་ག་འདྲས་ཡོང་གི་རེད་ཟེར་ནས་ཁ་སང་ང་ལ་བཀའ་འདྲི་གནང་མཁན་དེ་འདྲ་བྱུང་སོང་། བྱས་ཙམ་པ་ལ་ཡ་ད་དེ་སྐབས་དང་དུས་ལ་ཡ་གང་ལྟར་ག་རེ་ཆགས་ཀྱི་འདུག་རེད་བ། དེ་ཚོགས་པའི་ངོས་ནས་ཡིན་པ་ཅིག་ང་ཚོས་ཀྱི་ར་འཕྲོད་ཀྱི་ཡོད་པ་ཡིན་ན་དེ་ལ་དཔག་པའི་ཡང་ག་རེ་ཆགས་ཀྱི་འདུག་པས། དེ་མིན་པ་བྱས་བྱས་ནས་ཚོགས་པའི་རྒྱུན་ལས་གཅིག་ནས་ཡིན་པ་ཡིན་པ་ཡིན་དེ་ལ་དཔག་པའི་ག་རེ་ཆགས་ཀྱི་འདུག་དེ་ང་ཚོའི་མཇུག་ལ་ཡ་ད་གང་ལྟར་ཅིག་གི་གནད་དོན་རབ་ཆགས་བྱས་བྱས་ནས་འདི་ལ་ཡ་ཞིབ་འཇུག་ཞུས་པའི་ཐོག་ནས་ཀྱི་ཐག་གཅོད་ཀྱི་གནས་སྟངས་སླེབས་ཀྱི་རེད་མ་གཏོགས། འདི་ཡང་འོས་བསྡུ་ལས་ཁུངས་ལ་ཡ་མངོན་ཤེས་མེད་དུས་ཙམ་པ་ང་ཚོ་དངོས་གནས་དེ་འདྲའི་ཞུ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ཙམ་པ་ལ་ཡ་གང་ལྟར་གནད་དོན་ཅིག་ཆགས་པ་ཡིན་པ་ཡིན་ན་དེ་ལ་དཔག་པའི་ང་ཚོ་ཞིབ་འཇུག་ཞུས། ཞིབ་འཇུག་ཞུས་བྱས་བྱས་ནས་དེ་ལ་དཔག་པའི་སྒྲིག་གཞི་ནང་ལ་ག་རེ་གསལ་ཡོད་པ་ཡིན་འདི་ནང་བཞིན་བྱས་བྱས་ནས་སྒྲུབ་ཐུབ་ཡ་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡིན་ཟེར་འདི་ཡིན་ལགས། ལགས། སྤྱིར་བཏང་ད་ལྟ་གོང་ལ་གསུངས་སོང་། སྤྱིར་བཏང་ད་ལྟ་ཚོགས་པ་སྐྱིད་སྡུག་ཁག་ཡིན་པ་ཡིན་ན། དབུས་འདི་རྡ་རམ་ས་ལ་ལ་ཡོད་པ་ཡིན་ན་ཡང་ཁོང་ཚོའི་ཡན་ལག་ལས་ཁུངས་མང་པོ་ཡོད་རེད། ས་གནས་ས་སྟེང་རོ། ལགས་རེད། སོང་ཙང་ད་ལྟའི་འདི་ནང་ལོགས་ལ་ད་གལ་སྲིད་ཚོགས་པ་རང་གིས་མ་བཏོན་པ་ཡིན་ནའི་ཚོགས་པ་འདི་གི་ཚོགས་གཙོ་ཅིག་གིས་ཀྱང་ད་ཅིག་སྒེར་གྱི་ཐོག་ནས་བཏོན་པ་ཡིན་ནའི་འདི་གི་ཤུགས་རྐྱེན་ག་ལ་གང་འཚམ་བཟོས་ཡོང་གི་རེད་ཁོང་ཚོས། འདི་ལས་ད་ལྟ་ང་ཚོས་འདི་འདྲ་ཟེར་ནས་རེད་ཟེར་ནས་ཞུ་ཐུབ་ཡ་རྒྱུན་ཡོད་མ་རེད། ད་གང་ལྟར་འདི་འདྲས་ང་ཚོས་མ་ཡོང་བ་ཐོག་ལ་ཡ་ང་ཚོས་རེ་བ་ཞུ་གི་ཡོད། གང་ཡིན་ཟེར་ན་ང་རང་ཚོ་རང་གིས་བདམས་བཞག་པའི་གི་གང་ལྟར་ཅིག་གི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་སྒྲིག་གཞི་ཅིག་རེད། རེད་བ། གང་ལྟར་འདི་འདྲས་ཅིག་ལ་ཡ་གང་ལྟར་ང་རང་ཚོ་རང་གིས་བརྡལ་བཤིག་བཏང་པ་ཡིན་ན་སོ་སོ་སོས་བརྡལ་བཤིག་བཏང་པའི་བཟོ་འདྲ་གནས་སྟངས་ཆགས་འགྲོ་གི་རེད་བ། བྱས་ཙང་པ་ད་འདི་འདྲའི་ཐོག་ལ་ཡ་ད་ལྟའི་ཆ་ལ་ཡ་གསན་འཇོག་གནང་སྟངས་འདི་ཡག་ཐག་ཆོད་རང་འདུག་རེད་བ། ད་ཡིན་པ་ཡིན་ནའི་གི་ད་བརྒྱུད་ལམ་ཁག་ནས་ང་ཚོ་འདུག་ལྟ་དུས་ཙམ་པ་ལ་ཡ་ཡང་ཕྲན་བུ་ཕྲན་བུ་འདི་འདྲས་ག་འདྲས་ཡིན་ན་བསམ་ཡ་འདི་འདྲས་གི་དོགས་པ་འདི་འདྲས་ཡོང་གི་འདུག་ད་གང་ལྟར་ཅིག་གི་བརྒྱ་ཆ་མང་ཆེ་ཅིག་གིས་ད་གང་ལྟར་ཡག་པོ་ཞེ་པོ་ཅིག་འདི་སྒང་ལ་ཡ་ལམ་ཁ་འདི་སྒང་ལ་ཡ་སྐྱོད་ཀྱི་ཡོད་པ་བཟོ་ཞིག་འདུག་དེ་གས་དེ་ཡག་པོ་ཞེ་དྲག་རེད། ང་ཚོ་དངོས་གནས་དྲང་གནས་ཀྱི་ཕ་གི་ལ་ཡ་སྤྱི་ཚོགས་ཀྱི་དགོས་མཁོ་དང་ད་ག་ནང་བཞིན་དུས་དང་མཐུན་པའི་གི་ཐོག་ནས་ཀྱི་ད་བསྒྱུར་བཅོས་ཀྱི་གནས་སྟངས་ག་རེ་གནང་དགོས་འདུག་དེ་གས་དེ་གཟིགས་བྱས་བྱས་ནས་བསྒྱུར་བཅོས་གནང་གི་ཡོད་རེད། བསྒྱུར་བཅོས་འདི་ནང་བཞིན་གནང་པ་ནང་བཞིན་བྱས་བྱས་ནས་བསྟུན་བྱས་བྱས་ནས་ཆིབས་བསྒྱུར་གནང་ཐུབ་ཡ་བྱུང་པ་ཡིན་པ་ཡིན་ན་ཨ་ནི་ཡུལ་ཆུ་འཐུང་ནས་ཡུལ་ཁྲིམས་འཁྱེར་ཟེར་ཡ་ཅིག་གི་གནས་སྟངས་ཅིག་ཡོད་རེད་བ། འདི་ཏག་ཏག་ད་ག་རང་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་འདི་ལས་འཕྲོས་བྱས་ངས་ད་ལྟ་དོན་ཚན་བཞི་པ་འདི་ནང་ལོགས་ལ་འདི་གཅིག་གསལ་གནང་འདུག་འོས་འཕེན་པ་སྒེར་གྱི་རང་ཆས་སུ་མངའ་བའི་གཞི་རིམ་ཐོབ་ཐང་ཁག་བརྩི་སྲུང་ངེས་པར་དུ་བྱ་དགོས་ཟེར། ལགས་རེད་ལགས་རེད། ད་འདི་དང་འཕྲོས་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་གདན་ས་ཁག་ལ་ཡ་འོས་མང་པོ་ཐོབ་ཀྱི་ཡོད་ཟེར་བྱས་ནས་གསུང་མཁན་གྱི་ད་སྐད་ཆ་གཅིག་ཡོད་རེད། ད་འདི་ང་ཚོ་གདན་ས་ཁག་ལ་ཡོད་པའི་གི་མི་ཁ་གྲངས་ལ་བལྟས་པ་ཡིན་ན་ད་འདི་དངོས་ཡོད་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོའི་འོས་ཀྱི་ཡོང་ཁུངས་ཤུགས་ཆེན་པོ་གཅིག་གདན་ས་ཁག་ནས་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་གལ་སྲིད་འོས་བསྡུའི་ནང་ལ་བཞེངས་མཁན་ཡོད་འོས་གཞི་གཅིག་དང་གདན་ས་ཁག་གི་མཁན་པོ་རེད། ད་ག་ནང་བཞིན་བླ་སྤྲུལ་ད་དེ་འདྲས་མཉམ་དུ་ འབྲེལ་བ་བཟང་མོ་ཡོད་པ་ཡིན་ན། མཁན་པོ་དང་བླ་སྤྲུལ་རྣམ་པ་ཚོས་ཀྱི་གནོན་ཤུགས་འོག་ནས་ཡང་གྲྭ་པ་མང་པོ་ཅིག་གི་འོས་ཤོག་དང་དེ་འདྲ་ལ་གནོན་ཤུགས་སླེབས་ཀྱི་ཡོད་པ་དེ་ངོས་བཞེས་གནང་གི་ཡོད་ན། ངས་འདི་ཅིག་ལྷང་ལྷང་གོ་བའི་བཟོ་འདྲ་དེ་འདྲ་མ་གཏོགས་ང་ལ་ཡང་དངོས་སུ་འདི་འདྲ་རེད་ཟེར་ནས་ང་ཞུ་ཡ་རྩ་བ་ཉིད་མེད་རེད་བ། ད་ལྟ་ང་ཚོ་དེ་ལས་གང་ཟག་སྒེར་གྱི་ད་གང་ལྟར་ཅིག་ཐོབ་ཐང་དེ་གའི་ཞུ་དུས་ཙམ་པ་ལ་ཡ་གྲྭ་པ་ཡིན་ནའི་རེད། སྐྱ་བོ་ཡིན་ནའི་རེད། ད་གང་ལྟར་སུ་ཡིན་པ་ཡིན་ནའི་སོ་སོ་སོ་ལ་རང་ཆས་སུ་མངའ་བའི་གི་ཐོབ་ཐང་ཡོད་རེད། ཐོབ་ཐང་ལྟ་བུ་ལ་ཡ་དཔེར་ན་ཆ་མཚོན་པ་ཡིན་པ་ཡིན་ན་བཅའ་ཁྲིམས་ལེའུ་2པའི་གི་དོན་ཚན་9པའི་ནང་ལོགས་ནས་བྱས་ཙང་12བར་དུ་ལ་ཡ་གང་ལྟར་ཅིག་རྒྱ་ཆེ་མང་ཚོགས་ལ་ཡ་ཐོབ་ཐང་ག་རེ་ཡོད་རེད་འདི་གའི་ཆ་ཚང་གསལ་འགོད་བྱས་ཡོད་རེད་ད། འདི་ནང་ལོགས་ལ་ཡ་དང་པོ་དེ་ལ་ཡ་གང་ལྟར་ཁྲིམས་ཀྱི་མདུན་ས་ལ་འདྲ་མཉམ་དང་པོ་དེ་ཞེ་པོ་རེད། རླབས་ཆེན་རེད། གང་ལྟར་མཐོ་བ་ཅིག་ཡིན་ནའི་རེད། དམའ་བ་ཅིག་ཡིན་ནའི་རེད། གང་ལྟར་སུ་ཡིན་པ་ཡིན་ནའི་གི་ཁྲིམས་རའི་ནང་ལ་སླེབས་ཚར་དུས་ཙམ་པ་ལ་ཡ་དེ་ཨ་ནི་གང་ལྟར་ཅིག་ང་རང་ཚོ་གང་ཟག་གཅིག་གྱུར་གྱི་གནས་སྟངས་རེད་མ་གཏོགས་ཨ་ནི་ཁོ་དཔེ་མཐོ་བ་རེད་ང་དམའ་བ་རེད་ཟེར་གནས་སྟངས་ཡོད་མ་རེད། ད་གང་ལྟར་འདི་གཅིག་གྱུར་རང་གི་གནས་སྟངས་གནང་བཞག་ཡོད་རེད། ད་ག་ནང་བཞིན་དོན་ཚན་10པའི་ནང་ལོགས་ལ་ཆོས་དད་རང་དབང་། ད་ག་ནང་བཞིན་དོན་ཚན་11པའི་ནང་ལོགས་ལ་ཡ་གང་ལྟར་ཅིག་གི་འོས་གཞི་ནང་ལ་ཡ་ཞུགས་ཡ་དང་ད་འོས་འཕེན་ཡ་འདི་གས་འདི་གི་ད་གང་ལྟར་ཐོབ་ཐང་གནས་སྟངས་གནང་བཞག་ཡོད། འདི་ནི་ང་ཚོ་ད་ལྟ་ལོངས་སུ་སྤྱོད་བཞིན་པའི་གནས་སྟངས་ད་ག་རང་ཆགས་བཞག་ཡོད། 12པའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་ཐོབ་ཐང་གཞན་ཁག་དང་གང་ལྟར་འདི་གས་འདི་གནས་སྟངས་གནང་བཞག་ཡོད་རེད། བྱས་ཙང་འདིའི་ཐོབ་ཐང་འདི་གས་འདི་ལ་ཡ་གཟིགས་དང་འདི་གས་འདི་ད་སྲུང་སྐྱོབ་བྱེད་དགོས་རེད། འདི་ཡང་གཅིག་གི་འདུས་པ་གྲྭ་ཚང་གཅིག་པོ་ལ་རེད་དང་ཨ་ནི་དགོན་པ་གཅིག་པོ་ལ་རེད་ཟེར་ཡ་གནས་སྟངས་མ་རེད་དེ། བྱས་ཙང་པ་འདི་གང་ལྟར་རྒྱ་ཆེ་མང་ཚོགས་ཡོངས་ལ་ཡ་སྐྱ་སེར་སུ་ལ་ཡིན་པ་ཡིན་ནའི་གི་གང་ལྟར་བཅའ་ཁྲིམས་ནང་ལོགས་ལ་ཡ་གང་ལྟར་གཅིག་གི་གཅིག་གྱུར་གྱི་ཐོག་ནས་ཆབ་འབངས་ཡིན་པའི་ཆ་ནས་གཅིག་གྱུར་ལ་ཡ་གང་ལྟར་འདུག་ཟེར་བྱས་ནས་ཐོབ་ཐང་གནང་བཞག་ཡོད་དུས་ཙམ་པ་ལ་ཡ་འདི་གཅིག་གྱུར་གྱི་ཐོབ་ཐང་འདི་གས་འདི་ལ་ཡ་སྲུང་སྐྱོབ་ངེས་པར་དུ་གནང་དགོས་རེད། ད་ང་ཚོ་བོད་པའི་ནང་ལོགས་ལ་དཀའ་ངལ་ཆེ་ཤོས་ག་རེ་ཡོད་རེད་ཟེར་ན། ཐོབ་ཐང་འདི་གས་འདི་ཚང་མས་ཡག་པོ་ཅིག་མཁྱེན་གྱི་རེད་རེད་བ། ཡིན་པ་ཡིན་ནའི་ད་ལས་འགན་སྒང་ལ་སླེབས་དུས་ཙམ་པ་ཡང་ཏོག་ཙམ་སྐུ་ངལ་འདི་འདྲ་ཡོང་ཡ་དེ་འདྲ་གནས་སྟངས་འདི་འདྲ་ཡོང་གི་ཡོད་རེད། བྱས་ཙང་པ་ད་དེ་དམངས་གཙོ་དཔེ་དེ་ཚད་དང་ལྡན་པ་ཕེབས་ཡ་ཡིན་པ་ཡིན་ན་ད་གང་ལྟར་ཅིག་གི་ཐོབ་ཐང་དང་ལས་འགན་འདི་གཉིས་དེ་ཟུང་འབྲེལ་ཐོག་ནས་ཕེབས་དགོས་རེད་མ་གཏོགས་ཨ་ནི་འདི་ཏག་ཏག་བསྡད་ཀྱི་མ་རེད། ད་དེ་ནས་དེ་ལས་ད་དེ་རིང་ངས་མར་སྙན་སེང་རེ་ཞུས་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཅིག་གི་ལས་འགན་ག་རེ་ཡོད་རེད་ཞུས་པ་ཡིན་ན་ལས་འགན་དོན་ཚན་13ནང་ལ་བཅའ་ཁྲིམས་དོན་ཚན་13ནང་ལ་གསལ་ཞིང་གསལ་བ་རེད། དོན་ཚན་ལྔ་དོན་ཚན་ལྔ་ཡོད་རེད། ལས་འགན་དང་པོ་དེ་ལ་ཡ་ཨ་ནི་གང་ལྟར་ཅིག་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་དགོས་རེད། ཨ་ནི་བོད་གཞུང་གི་ཡོང་གི་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་མི་འདུག་ཨ་ནི་གཅིག་གཅིག་གི་མི་འདུག་གཉིས་གཉིས་མི་འདུག་ཟེར་གསུངས་བྱས་ཞུ་ན་ཕན་ཐོགས་མ་རེད། གཉིས་པ་དེ་ལ་ཡ་ཁྲིམས་དང་སྒྲིག་གཞི་ཁག་ལ་བརྩི་བཀུར་དང་ཉམས་ལེན་ཟེར་ཡོད་རེད་ད། འདི་ལ་ཡ་ད་གང་ལྟར་བཅའ་ཁྲིམས་ལ་ཡ་ཡིན་ད་ཡིན་ད་རྦད་དེ་ཁྲིམས་ཀྱི་ཨ་མ་གཏུག་ས་དེ་རེད། ད་ག་ནང་བཞིན་འོས་བསྡུའི་སྒྲིག་གཞི་འདྲ་པོ་ཆ་བཞག་པ་ཡིན་ན་བཅའ་ཁྲིམས་ནས་བཀྲལ་བྱེད་ཅིང་། བཅའ་ཁྲིམས་དོན་ཚན་96གི་ནང་གསེས་གསུམ་པ་བཞི་པ་ནས་མར་ལ་ཡ་བཀྲལ་བྱེད་ཅིང་ནི་ཨ་ནི་གང་ལྟར་འོས་བསྡུའི་སྒྲིག་གཞི་སླེབས་ཡོང་གི་ཡོད་རེད། འོས་བསྡུའི་སྒྲིག་གཞི་ལ་ཡིན་པ་ཡིན་ན་གང་ལྟར་བརྩི་བཀུར་དགོས་རེད། བརྩི་བཀུར་མེད་པ་ཡིན་པ་ཡིན་ན་བཅའ་ཁྲིམས་ལ་བརྩི་བཀུར་མེད་པ་དང་གཅིག་པའི་གི་གནས་སྟངས་དུ་ཆགས་འགྲོ་གི་ཡོད་རེད། ད་བྱས་ཙང་པ་ལ་ཡ་འདི་རེད། ད་དེ་ནས་གསུམ་པ་དེ་ལ་ཡ་ད་གང་ལྟར་བོད་པའི་གི་བདེན་དོན་སེལ་ཐབས་ཆེད་དུ་ལ་ཡ་ད་གང་ལྟར་སོ་སོ་སོ་ངོས་ནས་གི་གང་ལྟར་རྦད་དེ་སེལ་ཐབས་བྱེད་དགོས་རེད་ཟེར་གི་གནས་སྟངས་དེ་རེད། ད་ག་ནང་བཞིན་བཞི་པ་དེ་ལ་ཡ་ད་གང་ལྟར་ཁྲིམས་ནང་ལ་བཅས་བཞག་པའི་གི་ཨ་ནི་གང་ལྟར་ང་ཚོ་དཔྱ་ཁྲལ་འབུལ་འབབ་དེ་གི་དེ་ཏག་ཏག་ཕུལ་དགོས་ཟེར་ཆོག་འདི་གང་ལྟར་ད་ཁྲིམས་ཀྱི་གནས་སྟངས་ཐོག་ནས་ང་ཚོ་ལས་འགན་རེད། ལྔ་པ་དེ་ལ་ཡ་ད་གང་ལྟར་ཅིག་གི་ང་ཚོ་རྒྱལ་ཁབ་དང་མི་རིགས་ལ་ཡ་ད་གང་ལྟར་ཅིག་གི་ཛ་དྲག་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཁྲིམས་ནས་བསྐུར་བའི་གི་ལས་འགན་ཁག་སྒྲུབ་ཡ། འདི་གའི་ལྔ་འདི་གང་ལྟར་ང་རང་ཚོ་བོད་པ་ཅིག་ཡིན་ཕྱིན་ཆད་ནས་འདི་ལས་འགན་འདི་རེད་ད། འདི་ལས་འགན་འདི་གའི་འཁྱེར་བ་ཡིན་པ་ཡིན་ན་ཨ་ནི་བོད་པ་མཚན་ལྡན་རེད། འདི་ཞུ་ཡ་ཡིན་ད་ལོ། ད་ལྟ་དོན་ཚན་12འདི་ནང་ལོགས་ལ་ད་དོན་ཚན་དེ་ཚོའི་ནང་ལོགས་ལ་ད་གལ་སྲིད་བརྩི་སྲུང་མ་གནང་པ་ཡིན་ན་དུས་སྐབས་ཐོག་ལ་ཡང་ཉེས་ཆད་བཀལ་གྱི་ཡིན་ཟེར་དོན་ཚན་ཞིག་འཁོད་ཤག་སྤྱིར་བཏང་ད་ལྟའི་ཆ་ལ་ད་ཉེས་ཆད་ག་རེ་ག་རེ་བཀལ་གྱི་ཡིན་མིན་གཏན་འབེབས་ར་ཅི་ཡོད་ན། ཨོ་ཡོད་རེད། ཨོ་ད་འདི་དོན་ཚན་25འི་ནང་ལོགས་ལ་ཡ་དོན་ཚན་24གི་འདི་དང་འདི་བྱས་པ་ནོར་བ་འདི་ལ་25འི་ནང་ལོགས་འདི་དང་འདི་བྱས་པ་ཁྲིམས་ཡོད་ཟེར་ཡོད་ད། ད་ལྟ་འདི་ད་ལྟའི་དོན་ཚན་རྩ་འཛིན་ལམ་སྟོན་12འདི་ནང་ལོགས། དོན་ཚན་25འབྱོར་བ། དོན་ཚན་25འདི་ནང་ལོགས་ལ་ཡ་ད་གང་ལྟར་ཆ་ཚང་ཡོད་རེད། གང་ལྟར་ཅིག་གི་སྒོ་ནས་འདི་དོན་ཚན་འདི་དོན་ཚན་25འདི་ལ་གང་འདྲ་སྦྱར་ཐུབ་ཀྱི་རེད། སྦྱར་ཐུབ་རེད། སྦྱར་ཐུབ་རེད། མང་ཆེ་ང་ཚོས་འདི་ནས་སྤྲད་བྱེད་ཀྱིན་ཚུར་ལ་ཡ་གསལ་པོ་བཟོ་དགོས་ཡ་རིགས་ཅིག་ཡོད་རེད། འདི་གས་དེ་ང་ཚོས་གསལ་པོ་བཟོས་ཡོད་རེད་མ་གཏོགས་ཡང་ཅིག་དོན་ཚན་24གཅིག་པོ་འདི་ནང་ལ་བཀོད་ཡོད་སོང་འདི་ཞུ་མེད་ད། དཔེར་ན་དོན་ཚན་24ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་པར་སྒྲིག་གཤོམ་ཆོག་གི་མ་རེད་ཟེར་དེ་འདྲ་ཡོད་མ་རེད། དེ་ཡིན་པ་ཡིན་ད་དེ་འདྲས་བྱུང་པ་ཡིན་ན་སྐབས་དང་དུས་ལ་ཡ་གང་ལྟར་ཅིག་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་སྔ་ས་ནས་གང་ལྟར་ཅིག་འདི་གས་དེ་རིམ་པ་འདི་གས་དེ་གནས་སྟངས་དེ་འགྲིག་གི་རེད་བ། འགྲིག་ཚར་བ་རེད། གང་ལྟར་འདི་འདྲའི་གནས་སྟངས་ཡོང་གི་རེད་ཟེར་འདི་ཞུ་ཡ་ཡིན་ནོ། སྔོན་མ་ད་ལྟ་ང་ཚོའི་དྲིལ་བསྒྲགས་སྐབས་ལ་འགྲོ་སོང་བཏང་ཡས་འབྱོར་བ། ལགས་རེད། འདི་ད་ལྟའི་གི་སྤྱི་བཏང་སྒྲིག་གཞི་ནང་ལོགས་ལ་གསལ་ཡོད་མ་རེད། ད་ལྟའི་དེ་རྩ་འཛིན་ལམ་སྟོན་འདི་ནང་ལོགས་ལ་མི་འདུག་དེ། ལགས་རེད། ད་དེ་གང་ལྟར་ཕ་གི་ལ་ཡ་ང་ཚོའི་གི་གནས་བབ་ལ་ཡ་གཟིགས་བྱས་བྱས་ནས་ཨ་ནི་ཁྲིམས་བཟོ་ལྷན་ཚོགས་ནས་མར་ཅིག་གང་ལྟར་ཅིག་དེ་གནང་བ་རེད། བྱས་ཙང་པ་དེ་འདྲ་ཡིན་དུས་འདིའི་སྒང་ལ་ཡ་ད་གང་ལྟར་ང་གང་ཞུ་ཡ་མེད་རེད་བ། ལགས་སོ། དེ་ནས་ད་ཅི་གོང་ལ་ཡ་ཅིག་གསུང་ཡ་སོང་། སྤྱི་བཏང་ད་ལྟའི་ཆ་ལ་འོས་གཞི་ དངོས་སུ་གསལ་བསྒྲགས་གནང་མཁན་ད་ལྟའི་ཆ་ལ་དོ་བདག་རང་ནས་ད་བྱུང་ཡོད་མ་རེད་དྲན་གྱི་ཡོད། ཡིན་པ་ཡིན་ནའི་ད་དེ་སྔ་དྲ་ལམ་ཁག་ལ་ཁ་ཤས་ཅིག་བྱུང་པ་རེད། དེ་ཚོའི་ཐོག་ལ་དབུས་འོས་བསྡུ་ལས་ཁང་ནས་གསལ་བསྒྲགས་གནང་ལམ་སྟོན་གནང་པ་རེད། ཡིན་པ་ཡིན་ནའི་ཡང་བར་ལམ་མུ་མཐུད་བྱས་ནས་ཁ་ཅིག་བྱུང་པ་རེད། ད་དེ་སྔ་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན་རེད། ད་ག་ནང་བཞིན་གྱི་ཅིག་གྲོས་ཚོགས་འཐུས་མི་ལས་ཐོག་ཁ་ཅིག་གིས་ད་དྲ་ལམ་ཁག་ལ་ཡ། ད་ལྟ་ཅིག་འོས་མི་བྱེ་བྲག་པ་གི་ཐོག་ལ་ཡ་དེ་འདྲའི་གསུངས་པའི་གི་བཀའ་མོལ་དེ་འདྲའི་མཇལ་ཡོད་རེད། དེ་ཚོའི་ཐོག་ལ་དབུས་འོས་བསྡུ་ལས་ཁང་ནས་ཅིག་སྟངས་འཛིན་ག་འདྲ་གནང་གི་རེད། ཞུས་ཙང་ད་དེ་གས་ཚང་མ་ང་ཚོ་གི་དེར་ད་དཔྱད་གཞི་རང་རེད། ང་ཚོ་ཆོག་གི་མ་རེད་ཞེས་ལབ་ཡོད་རེད། དེ་ལ་ཡ་ཆོག་མེད་པའི་ཆ་དེ་ལ་ཡ་ཆོག་ཡོད་པའི་གནས་སྟངས་ཆ་འདི་གས་དེ་ད་ཞེ་པོ་ཁག་པོ་རེད། དེང་སང་དུས་ཚོད་ལ་ཡིན་པས་ནས་ང་ཚོ་ཁག་པོ་རེད་ཟེར་བཞག་གི་མེད་རེད་བ། ད་ཡིན་གང་ཡོང་ཅི་ཡོང་ང་རང་ཚོ་ནུས་པ་ལ་ཡ་དཔག་པའི་གི་གང་ལྟར་གནས་སྟངས་བྱས། འདི་ནས་འདི་ལ་དཔག་པའི་གི་ད་གང་ལྟར་ཅིག་དངོས་ཡོད་ཐོག་ནས་ནོར་འཆར་འདྲ་པོ་གནས་སྟངས་འདིར་ཤུགས་ཆེན་པོ་ང་ཚོའི་གི་དངོས་ར་འཕྲོད་པ་དེ་འདྲ་ཡོང་གི་ཡོད་པས་ནས་འདི་ལ་དཔག་པའི་གི་སྙན་སེང་ཞུས་བྱས་ནས་འདི་གཞི་བཟུང་བྱས་ཕྱིན་ད་ལག་བསྟར་བྱེད་ཕྱིན་འགྲོ་ཡ་རེད་མ་གཏོགས། ད་གང་ལྟར་ཅིག་ཡང་འདི་དྲ་ལམ་ནང་ལ་བཏོན་བཞག་ཟེར་ཡ་ཙམ་ཅིག་གིས་ནི་གང་ལྟར་ཅིག་ང་ཚོ་ཡང་འདི་ལ་ཡ་གནས་ཚད་འཛིན་བྱེད་ཕྱིན་ལམ་སང་དོན་ཚན་25་ག་ལ་ཡ་ང་ཚོ་རྩ་བ་ཉིད་བྱུང་མ་རེད་ཟེར་འདི་ཞུ་ཡ་ཡིན། ལགས་སོ། སྤྱི་ཁྱབ་འགན་འཛིན་མཆོག་ད་ལྟ་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་དང་འབྲེལ་བའི་ཐོག་ནས་གཞུང་ཞབས་པ་ཅིག་ཡིན་པ་ཡིན་ན་ང་ཚོ་འོས་མི་ནང་ལོགས་ལ་བཞེངས་ཀྱི་ཡོད་ན་དགོངས་པ་ཞུ་དགོས་ཀྱི་རེད། རེད། ངེས་པར་དུ་དགོངས་པ་ཞུ་དགོས་ཀྱི་རེད། ད་འདི་འདི་འདྲ་ཟེར་ད་གང་ལྟར་ཅིག་གི་ཕ་གི་སྔོན་འགྲོའི་གསལ་བསྒྲགས་སྐད་ཆ་དེ་འདྲ་གང་ཡང་མ་རེད། ད་གང་ལྟར་འདི་འདྲའི་ནང་ལ་འོས་གཞི་ནང་ལ་ཡ་སླེབས་འོས་གཞི་ནང་ལ་ཡ་བཞེངས་ཀྱི་ཡོད་ན་ལམ་སང་དེ་ནས་མར་ལ་ཡ་ཕྱིར་འཐེན་གནང་དགོས་རེད། ཕྱིར་འཐེན་གནང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད་རོ། འདི་རེད། བྱས་ཙང་པ་ལ་འདི་འདྲ་ཡིན་དུས་ཙམ་པ་འདི་ང་ཚོས་འདི་འདྲའི་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་འདི་ལ་དཔག་པའི་ད་གང་ལྟར་ཅིག་སྒྲིག་གཞི་ཁོ་རང་ནང་ལ་ཡ་གསལ་པོ་དཔེ་ཡོད་རེད། བྱས་ཙང་པ་ལ་འདི་གས་འདི་ནང་བཞིན་བྱས་བྱས་ནས་ང་ཚོས་ཕྱག་རྟགས་དེ་འདྲ་འགྲོ་གི་རེད་འདི་ཞུ་ཡ་ཡིན་ནོ། དཔེར་ན་ད་ལས་བྱེད་ཡིན་པ་ཡིན་ན་དགོངས་པ་ཞུ་དགོས་ཀྱི་ཡོད་རེད་བ། ལགས་རེད། ད་ལས་བྱེད་མ་ཡིན་པ་དཔེར་ན་ང་ཚོས་ད་དོན་གཅོད་ཁ་ཤས་ཅིག་ལས་བྱེད་མ་རེད་བ། ལགས་རེད། དོན་གཅོད་དེ་ཚོ་འོས་བསྡུ་ནང་ལོགས་ལ་བཞེངས་ཀྱི་ཡོད་པ་ཡིན་ན། དགོངས་པ་ཞུ་དགོས་པ་ཆགས་ཀྱི་རེད། ད་གང་ལྟར་འདིར་བ་ག་ས་འོས་གཞིའི་ནང་ལ་སླེབས་ཀྱི་ཡོད་པ་ཡིན་པ་ཡིན་ན་ཡང་གང་ལྟར་འོས་གཞིའི་ནང་ནས་བཞེངས་ཀྱི་ཡོད་མེད་ཟེར་དེ་དོ་བདག་གི་ཐུགས་ཐག་གཅོད་ཡ་རེད། གང་ལྟར་གལ་སྲིད་འོས་གཞིའི་ནང་ལ་བཞེངས་ཀྱི་ཡིན་ཟེར་ལབ་ཡིན་པ་ཡིན་ན་རང་བཞིན་དགོངས་པ་ཞུ་དགོས་ཅིག་རེད། དགོངས་པ་མ་ཞུས་པ་ཡིན་པ་ཡིན་ན་ཡང་འདི་ལ་དཔག་པའི་གི་ཡང་གང་ལྟར་འདི་ལ་ཡ་འགྲོ་ལུགས་ཡོད་རེད་བ། བྱས་ཙང་པ་ལ་ཡ་འདི་ད་ངས་འདི་དགོས་ངེས་ཡོད་རེད་བསམ་གྱི་མི་འདུག། མཐའ་མ་དེ་ལ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྤྱིར་བཏང་ད་ལྟ་དེབ་སྐྱེལ་མགྱོགས་པོ་གནང་གི་ཡོད་གསུངས་པ་རེད། ད་འདི་ནས་མར་ཡང་སྔོན་འགྲོ་དང་དངོས་གཞི་བྱས་བྱས་ནས་ཚེས་གྲངས་དེ་ཚོ་ད་ལྟའི་ཆ་ལ་གཏན་འབེབས་བྱུང་ཡོད་མ་རེད་བ། ཅིག་ད་ལྟའི་འོས་བསྡུ་དེ་ག་ཚོད་ཙམ་ལ་འགོ་བཙུགས་ཐུབ་ཀྱི་རེད་ཟེར་ཚོད་དཔག་ར་ཞིག་གནང་ཐུབ་ཀྱི་ཡོད་ན། འོ་འདི་ད་ལྟ་ངས་ཞུ་ཐུབ་མ་རེད། གང་ཡིན་ཟེར་ན་ངས་ད་ཅི་སྔོན་ནས་ཞུས་པ་ནང་བཞིན་རེད། ད་ཁོ་རང་གཉིས་ཆིབས་བསྒྱུར་གནང་བྱས་ཕྱིན་ཉིན་ཤས་རང་མ་གཏོགས་འགྲོ་ཡོད་མ་རེད། འདི་གས་དེ་ད་ང་ཚོས་རྦད་དེ་བརྟག་དཔྱད་ནན་པོ་བྱས་བྱས་ནས་རེད་བ། མར་ལ་ཐག་གཅོད་བྱེད་དགོས་ཡ་གནད་དོན་ཆགས་ཀྱི་ཡོད་དུས་འདི་རིམ་པས་ཐོན་ཡོང་གི་རེད། ད་ལྟའི་ཆ་ལ་ང་གང་ཡང་ཞུ་ཡ་མེད། སྤྱིར་བཏང་ད་ལྟ་ང་ཚོའི་འོས་བསྡུ་བརྒྱུད་རིམ་དེ་དུས་ཚོད་ཐུང་རུ་བཏང་ཡོད་རེད་བ། སྤྱིར་བཏང་ནས་ག་ཚོད་ནང་ལ་ཚར་དགོས་ཀྱི་རེད། དེ་གཅིག་ཚད་བཀག་འདྲ་ཞིག་ཡོད་ན། ཚད་བཀག་དེ་ཚོ་ཞེ་དྲག་གི་གསལ་པོ་རེད། གསལ་པོ་ཡོད་རེད། འོས་བསྡུ་སྔོན་འགྲོ་ད་ང་ཚོ་ཡོངས་ཁྱབ་གསལ་བསྒྲགས་གནང་གྲུབ་པ་རེད་བ། འོས་བསྡུ་ལགས་རེད། ལགས་རེད། དབུ་འཛུགས། ལགས་རེད། ལགས་རེད། ད་དེ་ནས་ག་ཚོད་ཡོད་རེད་དུས་ཚོད། ཨ་ལས་འདི་ད་གང་ལྟར་འདིའི་སྒྲིག་གཞི་ཁོ་རང་ནང་ལ་གཅིག་གཅིག་གཉིས་ཡོད། སྒྲིག་གཞི་དཔེ་མང་པོ་ཡོད་རེད། འདི་ནང་ལོགས་ལ་བྱས་ཙང་གཅིག་གཅིག་གཉིས་བྱས་བྱས་ནས་བཀོད་གནང་ཡོད་རེད་བ། འདི་ནང་ལ་ད་དུས་ཚོད་ག་ལ་གང་འཚམ་ཐུང་བཏང་ཡོད་རེད། བྱས་ཙང་འདི་བཏང་བ་ནང་བཞིན་བྱས་བྱས་ནས་ང་ཚོ་འདི་ཕྲན་བུ་ཐུང་སུ་འགྲོ་གི་རེད་འདི་ཞུ་ཡ་ཡིན་ནོ། ད་ལྟ་ཉི་མ་120་ནང་ལོགས་ལ་ཚར་དགོས་རེད་ཟེར། འདི་ད་ལྟ་འདི་རེད། གལ་སྲིད་བཀའ་ཤག་འཕོ་འགྱུར་ཕྱིན་པ་ཡིན་ན། ཨ་ནི་གང་ལྟར་འཕོ་འགྱུར་ཕྱིན་པའི་གི་དུས་ཚོད་ཀྱི་དེ་ནས་ཨ་ནི་ཉི་མ་120་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་གི་འོས་བསྡུའི་ལས་དོན་དེ་གའི་ཆ་ཚང་གྲུབ་བྱས་བྱས་ནས་ཡར་ལ་ཡ་འགོ་ཐུབ་དགོས་ཀྱི་ཡོད་ཟེར་འདི་རེད། ལགས་སོ། ཨ་ནི་སྤྱི་ཁྱབ་འགན་འཛིན་མཆོག་ང་བཀའ་འདྲི་ཞུ་ཡ་ད་ག་རང་ཡིན། མཐའ་མ་དེ་ལ་སྤྱི་ཁྱབ་འགན་འཛིན་མཆོག་ནས་ཡང་ད་རེས་ལམ་སྟོན་འདྲ་བོ་བྱས་པ་ཡིན་ན། ད་ད་ལྟ་སྲིད་སྐྱོང་གི་འོས་བསྡུའི་ཐོག་ལ་ཡ་ད་གང་ལྟར་ཅིག་ད་རིང་སྒྲིག་གཞི་བསྐྱར་བཅོས་ནང་ལོགས་ལ་གནད་འགག་ཆེ་ཤོས་ཅིག་གང་ལྟར་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། སྒྲིག་གཞི་དོན་ཚན་67་གྱི་ནང་གསེས་བཞི་པའི་ནང་ལོགས་ལ། ད་སྔས་མ་ཡིན་པ་ཡིན་ན་ད་གང་ལྟར་ཅིག་གི་འོས་གཞི་གཉིས་ངེས་པར་དུ་དགོས་ཡག་གི་གནས་སྟངས་འདུག་སེ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་དཔེར་ན་འོས་གཞི་གཉིས་ཡོད་པ་བྱས་ནས་གཅིག་དེ་དགོངས་པ་ཞུས་བྱས་བྱས་ནས་གནས་སྟངས་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཅིག་གི་འོས་གཞི་བཞེངས་མཁན་གཅིག་དེ་ལ་ཡ་གལ་སྲིད་51%་ཡན་གྱི་ཨ་ནི་གང་ལྟར་འོས་ཐོབ་གནས་སྟངས་བྱུང་གི་ཡོད་པ་ཡིན་ན། ཨ་ནི་དངོས་གཞིའི་འོས་བསྡུ་འགྲོ་དགོས་མ་རེད། མ་འགྲོ་བྱས་བྱས་ནས་ཁོ་རང་ལ་ཡ་ཐད་ཀར་བསྐོ་ཆོག་ཡག་གི་ང་ཚོར་དབང་ཚད་གནང་ཡོད་རེད། བྱས་ཙང་པ་འདི་གཅིག་རེད། གཉིས་པ་འདི་ལ་ཡ་ད་ཡང་གཅིག་གི་ཕ་གི་ལ་ཡ་སྔོན་འགྲོའི་གི་སྐབས་ལ་ཡ་གང་ལྟར་གཅིག་གི་འོས་གཞི་གཅིག་ལ་ཡ་60%་བརྒལ་བྱས་བྱས་ནས་ཐོབ་ཡོད་པ་ཡིན་པ་ཡིན་ན་ནི་ཡང་དངོས་གཞི་འགྲོ་གི་མ་རེད། མ་འགྲོ་བྱས་བྱས་ནས་ཡང་ཁོ་རང་ཐད་ཀར་བསྐོ་ཡ་ཡོད་རེད། བྱས་ ཙང་འདི་གཉིས་འདི་ད་གང་ལྟར་དཔེ་ཞེ་དྲག་གི་ཚད་མཐོ་པོའི་འགྱུར་བ་རེད། བྱས་ཙང་པ་ལ་མང་ཚོགས་ངོས་ནས་ཡིན་པའི་ནས་གི་ད་གང་ལྟར་ཅིག་གི་ཡང་ག་འདྲ་གནང་དགོས་ཡོད་མེད་འདི་ག་དེ་གཟིགས་ཡ་རེད། སྤྱིར་བཏང་སྒྲིག་གཞི་ནང་ལོགས་ལ་ཡ་འགྱུར་བ་གཉིས་དེ་ཐེབས་ཡོད་པ་དེ་གང་ལྟར་ངས་མར་གསལ་པོ་ཞིག་ཞུ་གི་ཡོད་ཅེས་ཞུ་ཡ་ཡིན་ལགས། མཐའ་མ་དེ་ལ་དྲི་བ་ཞིག་དགོས། ད་ལྟ་དེ་ང་ཚོ་སྲིད་སྐྱོང་བ་ཅིག་སྔོན་འགྲོ་དངོས་གཞིའི་སྐབས་ལ་ད་ལྟ་གཉིས་ལས་མ་ཉུང་བ་ཟེར་འོས་མི་གཉིས་བཏོན་ཞོར་བ། དེའི་ཐོག་ལ་ད་ང་ཚོ་དེ་སྔ་ཡིན་ནའི་ཅིག་བསམ་ཚུལ་མང་པོ་འདྲ་ཅིག་སླེབས་བསྡད་པ་རེད། ད་ཅིག་འོས་བསྡུ་ལྷན་ཁང་གི་སྤྱི་བཏང་སྐུ་དབང་རེད། དེ་ལས་ཡང་མི་གཉིས་བཏོན་སོང་། ཡང་ཅིག་གསུམ་བཏོན་ཆོག་པ་ཟེར་ཡ་གི་དེ་འདྲའི་སྤྱི་ཚོགས་ཀྱི་གནས་བཀའ་མོལ་མང་པོ་ཞིག་བྱུང་བསྡད་པ་རེད། དེའི་ཐོག་ལ་ད་ལྟའི་ཆ་ལ་ཐག་གཅོད་ར་བྱུང་ཡོད་ན། ལགས་རེད། ད་དེ་སྤྱི་ཚོགས་ནང་ལ་བཀའ་མོལ་འདྲ་མིན་གང་ཡིན་ནའི་གནང་ཆོག་པ་རེད་བ། དམངས་གཙོ་ཡིན་དུས་ཙམ་པ་ལ་གནང་ཆོག་པ་རེད། ཡིན་པས་ནི་ཁོ་སྒྲིག་གཞི་དང་མཐུན་པ་བྱས་བྱས་ནས་གནང་དགོས་རེད་མ་གཏོགས་འདི་གང་ཟག་སྒེར་གྱི་ཐུགས་ནང་ལོགས་ལ་ཡོད་ཚད་ཐམས་ཅད་གསུངས་བྱས་ཞུ་བ་ཡིན་པས་ནི་འདི་རྙོག་གཞི་རང་རེད། ང་ཚོ་བོད་པའི་ནང་ལོགས་ལ་དཀའ་ངལ་འདི་དཔེ་ཆེན་པོ་ཡོད་རེད། སྤྱི་བཏང་སྒྲིག་གཞི་ནང་ལ་འདི་འདྲའི་བཀོད་གནང་དགོས་ཡ་འདི་གས་དེ། ང་ཚོ་དུས་ཚོད་སོ་སོའི་ནང་ལོགས་གནད་དོན་ག་རེ་ཆགས་མ་ཆགས་འདི་གས་དེ་ཚོད་དཔག་དཀའ་བ་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་ད་གང་ལྟར་ཅིག་ས་སྟོང་གི་གནས་སྟངས་ཅིག་བཞག་བཞག་གི་བཟོ་ཅིག་འདི་འདྲ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་རེད་བ། ཡིན་དུས་ཙམ་པ་འདི་ད་གང་ལྟར་ང་ཚོའི་ངོས་ནས་གི་ག་འདྲས་སེ་ནི་དཔེར་ན་ད་ཡོད་ཀྱི་སྤྱི་ཁྱབ་འགན་འཛིན་གྱི་ངོས་ནས་དང་ད་ག་ནང་བཞིན་ཕྱག་རོགས་ཚོ་གི་ད་གང་ལྟར་རང་མོས་མཐུན་ཡོང་གི་རེད་བསམ་གྱི་འདུག་གང་ལྟར་གང་ཡིན་པ་ཡིན་ནའི་གི་དཔེ་དེ་ཏག་ཏག་ཅིག་མང་ཚོགས་ནང་ལོགས་ལ་སྔོན་ཚུད་ནས་གསལ་པོ་ཆགས་དགོས་ཡ་དང་། གང་ལྟར་ད་འདི་མཇུག་ལ་གནད་དོན་རབ་ག་རེ་ཆགས་པ་ཡིན་ན་མེད་ན་འདི་སྔོན་ལ་ཡ་འདི་གསུངས་ཚར་སོང་ཟེར་ཅིག་གི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན། མང་ཚོགས་ནང་ལོགས་ནས་འདི་གི་ད་ཀླན་ཀ་དང་དོགས་གཞིའི་གནས་སྟངས་དེ་མ་ཡོང་གི་ཡོང་གི་རེད་བ། བྱས་ཙང་དེ་འདྲས་ཅིག་ང་ཚོས་སྔོན་གྲབས་སྔོན་ནས་རང་གྲ་སྒྲིག་རབ་འདི་གི་དེ་ཆ་ཚང་ཞུ་ཡག་གི་འཆར་གཞི་ཡོད། བྱས་ཙང་འདི་འདི་འདྲས་རྣམ་པ་ཚོ་ཐུགས་དོགས་དང་འདི་འདྲས་རྩ་བ་ཉིད་ནས་གནང་དགོས་ཡ་མེད། གང་ཡིན་པ་ཡིན་ནའི་གི་དངོས་གནས་དྲང་གནས་མི་ང་ཚོ་བོད་བསྟན་པ་ཆབ་སྲིད་ལ་སྨན་པ་གི་ལས་དོན་ག་རེ་བྱེད་ཡ་ཡོད་པ་ཡིན་འདི་གས་འདི་ལ་ཡ་ཨེ་ཅིག་གཞུང་དང་དམངས་བར་ལ་ཡ་གསང་པོ་གནང་བྱས་བྱས་ནས་གང་ལྟར་གང་ཡིན་པ་ཡིན་ནའི་ཅིག་དགོངས་ཚུལ་མེད་ཡ་བཟོ་ཡ་འདི་གས་འདི་ད་ལྟ་སྐབས་བབ་ཀྱི་ལས་བྱེད་པའི་ལས་འགན་རེད། བྱས་ཙང་འདི་འདྲའི་ཐོག་ལ་ཡ་གང་ཡོང་ཅི་ཡོང་གསལ་པོ་བཟོ་ཡ་འདི་འོས་བསྡུ་ལས་ཁུངས་ནང་དགོངས་གཞི་ནང་ཡོད་བཞིན་པ་ཅིག་ཡིན། འདི་ཞུ་ཡ་ཡིན་ནོ། ལགས་ལགས་སོ། འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དབང་འདུས་ཚེ་རིང་མཆོག་ད་རེས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ད་ལྟའི་ང་ཚོའི་འོས་བསྡུ་དང་འབྲེལ་བའི་གི་ལས་རིམ་དེ་ཚོ་གཙོ་ཆེ་ཤོས་ད་ལྟ་ང་ཚོ་འོས་བསྡུ་འགོ་བཙུགས་ཚར་ཚར་རེད། ཡིན་པ་ཡིན་ནའི་ད་འོས་བསྡུ་དང་འབྲེལ་བའི་གི་གནད་དོན་ཐོག་ལ་ཡང་ང་ཚོས་ད་ཅིག་མང་ཚོགས་རྣམ་པ་ཚོའི་གི་མཁྱེན་རྟོགས་རང་ལ་ཡང་དམིགས་བྱས་ནས་དུ་གོ་སྒྲིག་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་།